དེ་རིང་ཚུར་སླེབས་སོང་ན་ཟ་མ་ཟ་འགྲོ་ཨ། ཡོ་ཡོ་ཡོ་ཡོ། 上次那边去嘛。 ཨོ་ཡ། 你几岁？ ཨོ་ཡ་ཨོ་ཡ། དེ་ནས། དེ་ནས་ཡ། སྙིང་རྗེ་དེ་འདྲ་ཅིག་བྱས་ནས་མཐོང་གི་འདུག་པས་དེ་ནས་ཚོ། དེ་རིང་ང་ལམ་ཁ་ནས་སྨན་ནང་འབུ་རུ་བུ་ཆེ་སྐྲག་མོ་མཐོང་གི། ང་གི་མིག་སྨན་དེ་བེད་སྤྱོད་བཏང་དུས་ལམ་སང་མེད་པ་ཆགས་འགྲོ་གི་རེད། འབུ་རུ་འདྲ་ཅིག་བུ་ད་སང་སང་འདྲ་ཅིག་ད། ལུང་རྟོགས་བུད་དེ་མ་རེད་བ། ལུང་རྟོགས་ཟེར་གྱི་བུད་ཡ་ཡོད་རེད་དེ་མེད་འགྲོ། ལུང་རྟོགས་ཨ་སི་ཆེ་མི་ཤེས་ཐོ་རྒྱ་སྒོ་རྒྱ་དེ་རིང་ལམ་ཁ་ནས་ཆེ། ཆེ་འཛུལ་དེ་སང་སང་འདྲ་རིང་གི་དེ་ཚ་དོན་ནི་ཆེ་ཁོ་རང་འབུ་རུ་འདྲ་ཡི་བུ་ཚ་ད། དེ་འབུ་སོ་རྒྱལ་གྱི་རེད། ཨིན་གྱི་མ། མི་འདའ་འབུ་དུས་ཀྱི་མིག་ནང་དུས་ཧོ་དུ་འཛིན་ཡོང་དེ་ནི་ང་ཚོ་མིག་བཙུམ་ནས་འབུ་དེ་བསད་འབུ་གི་མིག་ལ་སོ་རྒྱག་ཤག་འདུག་བ། ཨོ། ཨོ་ཡ་ཨོ་ཡ། དེ་ནས། ཨོ་ཨོ་བཀྲ་ཤིས་དེ་ནས། བོད་སྐད་རྒྱབ་ཏུ་ཨེ། ཡ་དངོས་གནས་དྲང་གནས་ངི་ཁྱི་རྒྱ། ཁྱི་རྒྱ་ན་རྒྱ་ཡ། འགྲན་བསྡུར་ཆེ་ལ་ལ་དེ་ཨ་ཡི་ཤི་མོ་རྣམ་པ་ཁྱེད་ཁོ་རང་ག་དུས་རྒྱ་ན་ག་དུས་ངས་སུ་ཕང་རུ་དོག་དེ་ཁྱེད་ཀྱི་འགྲན་བསྡུར་ཆེ་ཡ་འཛོམས་དེ་རྒྱ་ཚ་ནི་བཟང་དེ་ཁྱི་ཧ་ལས་ཡོད་ཀྱི་ཁྱི་ཁྲོ་མི་ད་སྐོར། ཡ་ཅི་རྒྱ་ག་ཡ་ཡ་ཁྱོད་རྫུས་ད། 你说嘛。 ཡ་ཁྱོད་རྫུས། ཁྱོད་རྫུས་ཁྱོད་རྫུས། དངོས་གནས་ཁྱོད་རྫུས། 没，你说嘛。 འོ་ཡ་འོ་ཡ་ཤི་མི་ན་མ་ཁོང་གཉིས་སུ་ཙེ་ཉོག་གི་ཐུག་པའི་ཙེ་གོ་དེ་ངས་སུ་འགྲོ། རེད་ལེ། ང་ཁེ་ཐིན་རེད་ལེ། ང་ཁེ་ཐིན་ངི་ཆི་སི་ན་ཁ་ཉིན་ལེ། ཉན་ཆོག་དངོས་གནས་དྲང་གནས། ཕ་ཧྲི་ཉན་ཆོག་འོ་ཡ་དེ་ག་རེ་ལ་ཉན་པ་ཡག་རེད་མ་ལ་ན་སྡུག་རེད་དེ་འདྲ་ད་ཉན་གྱི་མ་རེད་བ། རེད་ཡ་དོ་ག་ན་རྫོ་རེད་ཨ་ཅག་མོ་ཁྱོད་ང་ཡིད་ཆེས་མེད་ནི་དངོས་གནས་དྲང་གནས་ཁོ་ད། 所以可以。 འོ་དེ་དེ་རེད་དེ་ནི་དེ་ད་ཁྱོད་ཁེ་ཐིན་ཁྱེད་རྫོ་ཆེ། ང་ཁེ་སི་ན་ང་ཚོ་གི་ཨ་མི་ཡིན་ནོ་ཨ་གི་ཐོན་རྫས་ཀྱི་ཉི་མ་གཅིག་བཙོ་བའི་ཡག་མོ་གཅིག་བཟོ་གཅིག་གཏོང་ཡིན་ཁ་ལ་གཏོང་གཅིག་ང་གི་ཧོ་དེ་ཨ་ཡི་དེ་རྒྱག་དགོས་ཡོད། ཡ་ཡ་ཡ། ཁྱེད་ཁ་རོ་བཤད་ཀྱི་ཁྱེད་ཁྲོ་མེད། དངོས་གནས་དྲང་གནས་མེད། 主要是ད་ལྟ་གི་ཡོད་ན་མེད་ན་ལས་ཕ་གཅིག་གིས་རྒྱབ་བཞག་ན་མི་ཤེས་ད། གཏན་འཁེལ་དེ་ལ། 对面卡了呀。惩罚很适合噻， ཨོ་ན་ཆི་ལོ་ན་ཆི་ལོ། 惩罚 ཆི་སི་ཛི། ཨེ་ར་ད་ནི་རང་སེམས་ག་བ་བསྟན་དེ་ཡོད་ད། ཨོ་ཡ་ཁྱེད་རང་སི་ཛིའོ། ང་ཕངས་སོང་ན་ང་གི་དེ་རྩེ་དོ་རྩེ་དོ། ཁྱོད་གི་ཐོན་རྫས་དེ་གི་ཆུ་ཆ་འདྲ་རྒྱག་གི་ད་ན་ང་གི་མདའ་ཡོང་ནོ་ང་ཆོག་ཆོག་ཨེ་དེ་ན་དེ་བས་ཆོག་对，你ང་ཤོག་ན། དེ་ང་གི་ཁྱེད་ཟེར་ཡོང་ན་དེ་རེད་ལ་ཆ། ཨ་ཡེ་ཁྱི་མི་རྣམ་པ། 这个惩罚可以吗？孔总，可以的话扣个六嘛。啊操！你是不是要去找其他的呀？找的话你去找嘛。惩罚做的很是，有事你要找别人吗？ མི་མི་ད་སྔོན་མ་ང་གཉིས་ཀྱི་དེ་བྱེད་དེ་ཡ། 没事，先你去那边打嘛，打完了再过来嘛。 ཨ་ད་འོ་མོ་དེ་ད་གི་ཉོ་དྲིན་ནི། ཨ་ད་གི་ཉོ་གི་མེད་ངོ་ནི་ང་ཡ་ཡོད་ཚ་པོ་དེ་འདྲ་རོ། དཔེ་དེ་ང་ཡ་ཡོད་ཚ་པོ་རེད་ཁྱེད་ཁོ་རང་ཐད་ཀི་ཐད་ཀ་རྒྱ་ཡོད་ཤེས་ཤེས་མི་རྣམ་པ། རང་ཚོ་ད་པར་ཞིག་ཅིག་ཕི་གེ་རྒྱབ་དུ་རོ་སྟག་གི་གང་ལ་གང་སུ་ཡོད་རེད། ང་གི་དེ་སྟག་གི་ཤི་ར་མེད་ད། ཁོང་ཚོ་སྟག་གི་རོ་པ་བཟོ་གི་སོང་ནས་དེ་འདྲ་ཡོད་པའི་ཨང་གྲངས་གསུམ་པ་སྐྱེ་དོ་ཁ་ཡི་ཤ་གམ་པུ་ག་ད། 不可以。 感谢大哥， བཀྲ་ཤིས་ཀྱི་现在不用送不用送，卡给大喜。 不可以把爱上你是可是的的，不可以。རོགས་པ་བཟོ་གི་སོང་དུས་དེ་འདྲའི་སྡུག་ཡ་དེ་སྡུག་ཨང་གྲངས་གསུམ་པ་གྱི་ནི་དོན་གྱི་གང་ག་ལས་ཀ་རྐྱང་རྐྱང་རེད་ཡ། དེ་དོན་གྱི་ལས་ཀ་ཡང་ཆེ་ཆུང་ངོ་ནས་དྲུང་ནས། དེ་ཕྱི་དྲོ་སྐྱོང་ལེ་མ་རེད་ཡ། ང་ས་ལ་འོང་ད་འདྲ་ཆེ་བ་མ་རེད་འོང་། 那没事，你先去打嘛，打完了过来嘛，我们再打。 དེ་ཚེ་ཆོག་གི་ད་གི་སི་ར་ཉོ་མ་ཡོང་། 没有呀。 ཡ་དངོས་གནས་ཡ་ཡ། 拜拜。 ཨ་ཅག་མོ་གི་དེ་ངོ་ནོ་ཆ་ཚང་དེ་ལ་590ནང་སུ་ཕ་ཅི་ཡིན་ས། 599ཁན་ཆེ་ཡིན་ས། ངོ་ནོ་ཡག་པོ་ད་དེ་ང་གི་བེད་སྤྱོད་གཏོང་ཚེ་འདྲ་ཡིན་དེ་ང་གི་སྤྱི་གཏོང་ད་དེ་ང་ད་འདྲ་ཆ་ངོ་གི་གཟུགས་བྱད་ལ་དོ་སྣང་འདྲ་ད་འདྲ་ཆ་མ་མྱོང་། དོ་སྣང་འདྲ་ཆ་སྤྲོད་མ་མྱོང་། ཆ་ཐོག་ན་ཆ་བའི་སྐོར་འདི་དུ་དེ་བེད་སྤྱོད་གཏོང་འདུག་ན་ལས་ཡག་པོ་ད་སོང་སོང་འདྲ་ད། དེ་ནས་ཙོག་ཅིག་ཤེས་མི་རྣམ་པ་གི་ཚོད་ལྟ་མང་སུ་བི་གི་རེད། ཚོད་ལྟ་སུ་གི་སུ་འདྲ་དེ་གི་ཐོན་རྫས་རེད། ད་ན་དངོས་གནས་དྲང་གནས་རྒྱུས་ལོན་དུ་ཚོད་ལྟ་དོ་རེ་བྱེད། ད་ད་ལྟ་ཐད་ཀི་ཐད་ཀ་རྒྱལ་རོགས་ཡོད་མ་ཐེ་མི་ཆེ་ཁོ་རང་ང་གི་ཉམ་ཐག་གི་ནད་པ་དེ་ལ་རོགས་པ་པི་ཙེ་བེ་རོ་རྫོགས་དྲན་ཏེ། ཤ་ལི་ཐད་ཀི་ཐད་ཀ་ད་ཤི་བ་ཕུག་མ་ཧེ་ནི་མི་མ་ཐེ། གོང་གོང་ཡོང་རེད་ད་ལ། འོ་སྐད་ཆ་བདེན་པ་ཡང་ཆེ། ང་ཚོ་མི་མ་ལ་ཆེན་པོ་རེད་ད། ང་རང་མཚོན་ན་ཆེན་པོ་ཨེ། དེ་ནི་འོ་ད་ཅིག་ངོ་གདོང་རྫོགས་མི་དེ་ལ་དངོས་ཡོད་གནས་ཚུལ་གི་ཅིག་ཕ་དེ་ཚོ་ཟེར་གི་ཕན་ཐོགས་འདྲ་ཡག་པོ་མ་ཡ་རེད། དེ་ནི་དེ་ངོ་དྲག་རེད་ལས་ཤ། ཀུན་དགའ་རིན་ཆེན་ཆི་བཟོ་ཡོད་གོ། ཀུན་དགའ་རིན་ཆེན་ཆི་བཟོ་ཡོད་དེ་ཟེར་འོང་། ཀུན་དགའ་རིན་ཆེན་ལེན་གྱི་མི་གདའ་ཡ་ང་ས་ལ། ཀུན་དགའ་རིན་ཆེན་ལེན་གྱི་མི་གདའ། ད་ངས་ཟིག་གི་མདོ་སོང་བུ་བུ་མོ་དེ་གཉིས་རྩེ་སློང་གི་ཚུལ་དུ་ཤི་མི་སྣང་བ། ངས་ཟིག་མདོ་སོང་ཕ་རྩེ་ཉོ་རྫོགས་ཚར་ཅིག་དངོས་གནས་དྲང་གནས། ཁོང་གཉིས་ཀྱི་ཁྲ་ཕ་ཆེན་པོ་རྩིས་ད་ལྟ་ངས་ཟིག་ག་རེད། ཁྲ་ཕ་ཆེན་པོ་རྩིས་ད་ལྟ་ག་ན། ཚེ་མཚོ་དུ་བུ་ན་རི་འཛོམས་དེ་གཉིས་ག་རེ་ཅི་ད་ན་ད་རེ་ཚེ་མཚོ། ལེན་གྱི་མི་གདའ་ཆི་རེད། ང་ཚེ་ཉོག་རྫུས་ཤིམ་ནང་ཚེ་ཉོག་རྫུས་ད། ཨོ་ཁོ་ཆ་ཨ་ན་དངོས་གནས་དྲང་གནས་མོ་ཐེ་ཏོ་སྒོ་རྒྱག་ཚར་བ་ཟེར་ལ་ད། ཀུན་དགའ་རིན་ཆེན་ཐེ་ཏོ་སྒོ་རྒྱག་ཚར་ད། ཡ་ད་མི་གདའ། ད་མི་གདའ་ཆེ་ཆུང་། ཨོ། ཡ། ཐེ་ཚ་པས། ད་རྩེ་ཚ། ན། ཡ་ད་ནི་ངེད་གཉིས་ཆེན་པོ་རྩེ་ད་རྩེ་ལོ་རྩེ་གཏོང་ད། 这个我的惩罚太小了，这个视频是你会帮我出的，我换一个惩罚嘛。 真的。 ཡ་དེ་ནི་ཆི་རྩེ་དགོས་ག་རེ་རྩེ་རྫུས་ཧོ་ད། 做什么惩罚嘛，孔总，你们说嘛。低俗的这个不说了啊。 ཡ་ད་དེ་ཕར་ཞོག་ཆི། ཆི་ཁོ་རང་ཤེས་ཀྱི་ཆི་དྲི་མེད་ལེ་རེད། 讲呀，我在出去里那边开了一个咖啡店，你知道吗？ 真的。 发誓。 ཡ་དངོས་གནས་ཆི་ཤེས་ལེ། ང་གི་སྣེ་དུ་ཆུ་ཟོས་ནི་ཆི་མ་ཟོས་ཆི་ཧ་གོ་རེད། ཨོ། ཨོ་ཡ། ཡ་ད་ཅི་མཛད་སྒོ་འདྲ་ཁྱེད་ར་བི་ཡོང་ཁོ་རེ་ཆུ། 对，现在还不确定，但等这，得错，对吧？都，ཅི་开张时候ཅི་བྱེད་དགོས་མེད་འགྲོ་བསམ། ད་དེ་མང་པོ་ཅི་ལ་ཡ་དེབ་སི་བཟོ་དེ་ས་རེད་བ། དེ་ཆི་ཅུང་ལེ་མ་རེད་ཡ། དེ་ཆི་ཁྲི་ཅུང་ལེ་མ་རེད། ཁོ་འགྲོ་སྟངས་རེད། སོ་སོ་གི་འགྲོ་སྟངས། ཨ་ཡ། སྤྱི་བཏང་ཉི་མ་ཟླ་གཅིག་ཙམ་ནང་ལ་ཡ་ང་དེ་དྲན་པའི་གསར་པ་མང་པོ་ཅིག་སླེབས་འགྲོ་ཡོད། དེ་发布会ཅིག་ཚོགས་ནི་ཡིན་ད། ལྟ་ཤོག་ནི་སྐོར་ལ། ཡ་ད་ཅི་བཤད་རྒྱུ་ཆི་ཁྲི་མེད་ལེ་འོང་། 这个是你必须得要来，发誓你不来的话，我直接扔炸弹了。 ཨོ་ཡ་དགའ་སྡུག་མ་ཚ་མེད། 你自己写嘛，ང་ལྷ་ས་ལ་ཅིག་ཚོགས་ནི། དཔལ་ཡུལ་ལ་ཅིག་ཚོགས། ཀོང་པོ་ལ་ཅིག་ཚོགས་ནི། ཨ་ནི་ཆབ་མདོ་ལ་ཅིག་ཚོགས་ནི། ཨ་ནི་ཁྱོད་ཚོ་དེ་སུ་ནང་ལ་ཁྱོད་ཅིག་གདོང་དུ་འདྲི། གདོང་མི་དགོས་གདོང་མི་དགོས། ག་ན་ཐིག་ན་ང་གཙང་ཆོག་ག་ན་སྒོ་བསྡམས་ན། བསམ་གི་ ཡ་ཆོག་ཡ། ས་ཆ་ཚང་མ་ས་ལ་ཁྱོད་ཀྱི་རླངས་འཁོར་གཏོང་མི་བའི་ང་འགྲོ་ཆོག་རླངས་འཁོར་གཏོང་མི་ཆོག་ང་མཉམ་འགྲོ་ཏག་ཏག་ཀྱང་འདུག་ཡོ། མདོ་དབུས་ཁམས་གསུམ་གྱི་སྐད་གྲགས་ཅན་སྤུན་ཀྱག་ཡོད། ང་གི་རླངས་འཁོར་གཏོང་མི་སྲིད་ཇུས་ཅིག་ཁྲིད་དེ་འགྲོ་དེ་ན་དེ་ལ་མདོ་དབུས་ཁམས་གསུམ་གྱི་ཡུལ་དེ་དེ་སྐྱ་ཡོད་སེང་གེ། ག་ན་ག་ན་ག་ན་དངོས་གནས་དྲང་གནས་ག་ན། མགུ་ན་མགུ་བཅུག་ཁོ་རང་མགུ་ན་མགུ་བཅུག་ཁྱེད་དྲོ། ད་འདྲ་ག་ལ་ག་ན་འོང་གི་འདུག་ན་ད་རེས་ང་རྩེད་མོ། 杨永清，是的，永清现在在昌都军区总医院治疗，由于家里经济困难，谁呀？你说真的？ ད་ཡང་ནད་པ་ཡིན་འདྲ། དེ་ནས། ད་ནི་དེ་ཁྱོད་ངོ་མ་ཨ་ས་ཨ་ཅག་མོ་ཁྱོད་ག་དུས་ཁྱོད་ང་ཕན་ཐོགས་ས་དང་རྫུས་ཤོག་ང་ལ་ཐང་ངོ་མ་བཟང་དངོས་གནས་དྲང་གནས་ཨ་ད་རེས་རྩེད་མོ་མ་རྩ་མེད། ད་ང་ཡིད་ཆེས་ཡོད་ད་ཨ་ནི་རང་གི་ང་ཨ་ཁྱོད་ཚོ་དུ་བ་ཁ་གྲངས་ར་ཆེ་དེ་འདྲ་ཡོང་ནས་ཅིག་སྐྱག་པའི་སྲིད་ཅིག་ཡོང་ཐུབ་མ་དེ་བ་འདྲ་ཅིག་ཕན་ཐོགས་ས་རེད་བསམ་ནས་ཉི་མ་ཧྲོ་མོ་མོ་གཏོར་ཧོ་ཤག་འདིར་བ། ཕན་ཐོགས་མི་ཐོགས་རྫོང་ནི་དངོས་གནས་དྲང་གནས་སྐྱག་པའི་ཆེ་ཡ་མ་ཆུང་ཡོད་ནོ་ཡིན་ཆ་མི་འདུག་ཁོ་ང་གི་ཆ་འདུག་ལ། དངོས་གནས་དྲང་གནས་ད་ང་འོ་མི་ཚེ་ནང་ལ་ཕལ་ཆེར་ཁྱེད་ཁོ་རང་ད་ཁྱེད་གནས་ཚད་ཅི་གཏོང་གི་ལས་ཀ་ལ་ཐོང་ལས་མ་ལས་དེ་ནི་ད་རེས་ཁྱེད་ཁོ་རང་མི་ན་ལ་ཁྱེད་ཁོ་ད་ཁྱེད་ཤུགས་ཆེན་པོ་འདྲ་ལས་ཡོད་ལ་ཆ་ཡང་འོང་ནི་མི་ ཡང་མིན་ན་ཆུང་དུ་བ་བཤད་བཞག་གོ་ར་ཡང་ཅི་ལས་ཚ་ནི་པ་ང་མ་པ་ཅིག་གཞན་དང་མི་འདྲ་ལས་དེ་འདྲ་པ་ལས་གོ་ར་ཡ། དངོས་གནས་དྲང་གནས་ཁོ་དེ། ཁྲང་ཏུ་ནི་དེ་གང་གོ་ད་ར་པ་དོན་འདྲེ་དུ་བ། ནི་གི་ལིང་ལ་ཧ། ཨ་ཧྥེ་ཐ་རི་ད་དེ་ཤེས་ཆེ་རི་མེད་ལེ། དེ་ནས་ཁང་ཁྲོ་པ་ཞིག་ནས་བྱས་བྱས་ནི་བུ་མོ་དེ་ཚོ་ལ་ཕི་གེ་ར་ཅེ་མནའ་མ་ར་སོ་ནི་མནའ་མ་ནར་མ་ཨ་མ་མ་མ་ཁྲིད་འགྲོ་འདུག་དེ་ཁོ་ཡིན། གི་དངོས་གནས་དྲང་གནས་རྩེ་ཁྲིད་ཀྱི་ར་མ་ང་གི་རྩེ་ཁྲིད་ཀྱི་ར་ས་མི་ད་ཐ་ན་ཁོ་རང་འགྲན་བསྡུར་རྒྱག་དགོས་ནི་ཧྲི་ལི་ང་ལ་མེད། ཐ་ན་ཁོ་རང་ངས་ཟི་གི། ཨ་ཅག་མོ་གི་ཞབས་ཞུ་དེ་ཆ་ལ་རེ་སོང་དེ་ལ་ག་ཚད་རེད་གོ། 291། 291། འོ། ཁྱོད་ལྷ་ས་ཚུར་སོང་ནི་ཡོད་ན་ང་ཚོ་ནང་ཉིན་ག་ཡིན་ན་ང་སོང་ནི་ནང་ཉིན་ག་སོ་ལ་དེ་དགེ་རྒྱ་ལོ་ང་ཚོ་ཟ་མ་ཟ་འགྲོ་རྩིས་ཅིག་བྱས་ཏེ་ཕ་ཚི་ནི་ཟ་མ་ཟ་ཨ་ངས་རང་ལ་ཡང་ཞབས་ཞུ་ཅིག་གི་བྱོས་ཨ། ལྟོ་ཚ་ཨེ་ཤ། ཨོ་ད་ལྟ་ང་གི་སྐུ་མདུན་གྱི་དེ་ལ་299་རེད་རྫོགས་ལ། རེད་རེད། ད་ང་འགྲོ་རེད་འོང་ངི་ཤེས་ནོ་ཚ་ལེ་དངོས་གནས་དྲང་གནས་591་རེད་རྫོགས་ཤོག་ང་གི་ཤེས་མི་ཐོག་རེད་རེད་རེད། རེད་རེད་ལེ། 591་རེད། དེ་ག་ཡིན་ན་སངས་རྒྱས་ཐོག་ཞོའི་རུ་ཞི་མེད་ན་ཉི་མ་གར་བཅུ་ཡ་ཅི་ནི་ཁ་ཧྥེ་མེད་མོ་ད་ཅིན་ཧྭ་ཆ་ཚང་ཡོད་རྒོ་ཞིག་ཆོག་གི་དེ་ནོ། ཨོ། ད་ནི་དེ་ཆ་ཚང་ཉོ་ན་599། ཆ་ཚང་མ་ཉོ་ནི་འཇའ་ཐང་འདྲ་བའི་ལ་མི་ང་ཚོ་གི་ཆུ་དེ་དོ་སྣོ་དེ་དོ་ངོ་ཁྲུ་བཏང་ལ། དེ་ཟེར་ནི་298་རེད། ཨོ། ཉི་མའི་སྒང་ལ་ད་དགོང་དག་ཁྲུས་རྒྱག་ཡ་དགའ་པོ་མེད་ན་ནི་དེ་ཉི་མའི་སྒང་ཁྲུས་ཡ་དེ་མི་ཤེས་དེ་ཆོག་གི་མ་རེད་བ། ཨོ་རེད། ཨོ་ཡ་ཤི་མི་ནོ་མ་ད་ང་བས་ཤི་དེ་ལས། ཨོ་ཡ། ལགས་སོ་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 ལགས་སོ། དེ་ནས། དེ་ནས། ད་ལྟ་ག་ན་ཡོད་ཟེར་གོ། ནག་ཆུ་ལོ། ནག་ཆུ་ཨ། ནག་ཆུ་རང་ན་མ་ཁ་དེར་བས་ད་ལྟ། ཡོད་རེད་ཡོད་རེད། ཧྲེང་ཡིན་ཙ་ཡ། ཡག་པོ་ད་ཡག་པོ་ད་སྤྱི་བཏང་ད་ད་ལྟ་མི། ཕ་ཆེ་ཆེ་ཉུང་མཐའི་འདྲ་སོ་ད་རེད་ད་འོ། ནག་ཆུ་ཧྲི་ནང་ལ་ཕ། གཞན་དེ་ཤང་གི་ནང་ལ་རྟ་རྒྱུག་དུས་ཆེན་དྲང་མོ་ཚེ་འདི་ད་ལེ། རེད་རེད་རེད་རེད། དེ་ན་ལ་རྟ་རྒྱུག་ཐོང་ལ་ད་ནི་དབྱར་སྐྱིད་གཏོང་ས་ལ་ཕ་ཡུལ་དྲང་མོ་ལོག་འགྲོ་ཁོ་ས་ད་མི་ས་སྤྱི་བཏང་གི་ན་མི་ཡག་པོ་འོ་རེད། ན་可以吗？可以可以。 老师找你是谁？ གང་འགྲུབ་པ་དེ་སུ་གོ་གི་རེད། 是不是？家人嘛，是不是？大概家还是。 གང་འགྲུབ་པ་དེ་དྲིས་པའི་ཡུལ་ལ་མ་བ་ལེན་ཐ་ཨ། ཡ་ལེན་ཤོག་ཨང་ཉི་མ་ཨང་ལོང་ཚང་སོང་ས་ཅི་ཟེར་གྱི་རོ། ཡ། ཧ་མ། ཤི་སོ་ཡ་བ་ཡ་ཨང་། ཨེ་ཙ་ད་མ་པ་རེ་འདྲ་ཞིག་མོ་རུང་། ཁྱོད་ནང་རེ་རེ་ལ་ག་རྒྱུ་སོང་། ངོ་ནས་དྲང་ང་ཕ་ཡུལ་རྒྱག་སོང་ལ་ཁོ་ར་ཉི་མ་གི་ཚད་དེ། ཁྱོད་ཁང་ཚེ་དུ་ནག་རེ་རེ་རེད་འགྲོ་སོང་ང་ཚེ་དུ་དམར་རེ་རེ་རེད་འགྲོ་སོང་ཟེར་ལེ། འགྲོ་ཧུ་རེད་འགྲོ་དེ། ཁྱོད་དོང་ནི་མ་མ་དྲང་མོ་རེད་ལེ་ཐུག་མ་མ་ཡོད་རྒྱུ་དུ་ཡོད་ལེ་རེད། ངོ་ནས་དྲང་ནི་རེད། ཚེ་ངེ་ཡིན་དེ། ཨ་ཉོ་ལོང་ཐལ་ཏེ་དེ་ལ་འདྲ་མ་ཁ་ངོ་ངེ་ཚོ་མ་འོ། ངོ་ནས་དྲང་། ག་རེ་ལོ་ཡང་ཕ་ལྟ་ཆེན་ཆེ། ཨ་ཉོ་གྲུ་ཀ་ས་ནོ་ན་ལོང་ཟེར་ར་ཛོ་ཀོ་ཉི་ཕ་ཟོ་པ་བོད་ཉི་མ་ཨ་ལོ་ཚོ། མི་ཡོད་གྲོང་ག་ལ་མ་མ་མ་དེ་འོ་མ་འོ། ཁྱོད་རང་ཡང་ས་མ་ཡང་སྡོད་དགོས་རེད་ལ། ཏན་ཏན་རྩ་ཅར་ཏན་ཏན་རྩ་ཏན་ཏན་རྩ་སྙིང་མ་མོ་སི་རྒྱ་རོ། ཡི་གེ་ཙེ་ཀྱེ། ཡ། ནི་ད་དེ་འདྲ་ཡིན། དེ་ཨ་ཅག་ཨ་མ་ངེད་གཉིས་ཡོད་ཀྱི་རེད་ལེ། ཨ་ཅག་ཨ་མ་ངེད་གཉིས་ཆགས་ཡོད་ཀྱི་རེད་ལེ། ངོ་མི་ཤེས་ག་ར་ཅིག་བཟོ་ག་བྱེད་ཀྱི་འདུག་ག་ད། ཅིག་ངོ་མི་ཤེས་ག་སོར་དེ་མ་བཟོ་ད་ཡ། ངོ་མི་ཤེས་གར་བཟོ་དེ་ཅི་བྱེད་ཞུ་ཅི་བྱེད་ཟིན་མེད། ཅིག་བཟོ་གི་འདུག་སྐད་ཆ་ཞིག་མི་འདུག་དོ་ཨ་འཇའ་ཡང་། སྐད་ཆ་དེ་ནི་ཚིག་གང་ཅིག་བཤད་ཀྱི་མེད། ངས་ཕི་ཅི་བཤད་ཀྱི་ར་ཨན་ཤེས་བདེ་མོ་ཡིན་བཀྲ་ཤིས་བདེ་ལེགས་བཟོ་དེ་བཤད་ཟེར་ལ་ཡ་བདེ་མོ་ཡིན་བཀྲ་ཤིས་བདེ་ལེགས། ཨ་ལེ་བདེ་མོ་བཀྲ་ཤིས་བདེ་ལེགས་བཟོ་དེ་ཅིག་ཞིབ་ཅིག་སྨན་ཟེར་ཅིག་གཡུག་འགྲོ་གི་འདུག་ཨེ། གཡུག་གི་མི་འདུག་ཡ་གྲོགས་ཀྱི་རེད་ལ་ད་དེ་ཚ་ནི། བཟོ་ཆོག་དེ་ཚ་ནི་སྤྲང་མོ་བཟོ་རེ་བཟོ་གི་མ་ཐེ་ནི་དེ་ཚ་ནི་བཟོ་ཆོག་ཡོད། བདེ་མོ་བཀྲ་ཤིས་བདེ་ལེགས་ཡ་ཡེ། བདེ་མོ་བདེ་མོ་བདེ་མོ་མ་འཇི་ཡི་རེ་ཡིན་གོ། མ་འཇི་ཇི་ཚེ་རེད་དེ་སྤྲང་མོ་ལྷུང་། ཨ་རོ། དེ་ནས། དེ་ནས་མ་ལོ་ཤོད་རིན་ཆེ། དེ་ཡོད་ཕན་ཚུན་མང་མང་ཕན་དེར་ཕ་བཟོ་པོ་ཡན་རེ་མ་ཐུབ་ད་ང་མི་ཁོག་མི་བཅུག་ཆེ་མི་བརྩོན་དེ་ལ། ཁ་ད་དེ་པའི་ཚ་ཤི་སྡུག་ཁ་རེ་གྲོ་གྲོང་ཉི་མ་སེམས་འདྲ་འདི་དེ་གི་ས་ཡ་ཅག་མོ་འཛོམས་དེ་ལ། བོད་ཉི་མ། ག་བ་ཡོད་རང་ད་ད། ང་ད་ལྟ་ཕ་ཡུལ་ཡོད་གི་མ་ལོ་ཚེ་རིང་འགྲོ་རྒྱུ། ད་བུ་ཡོད་ཁྲི་ཡང་མེད་ཟེར་བ་ད་ཉི་པ་本身露出来嘛，解说结果 本身已经露出来，这个全部是我的本身。 本身露出来，你把本身露出来，没有在那里什么那个，就是个解说结果嘛，我这看比解说起来写嘛了。 ཁྱོད་ཁམས་པ་ཅན་ཡིན་ས་འགའ་ལྷ་ས་སྐད་ཆུང་ཆ་རྗེས་ད། ང་ཕ་ཁམས་པ་ཡིན། སྐད་རྒྱག་ནི་མིན་ནི་ཁམས་པ་སྐད་རྒྱག་ནི་ང་གོ་གོ་གོ་ཡིན་འདི་དོ། ཡ་ཡ་ཡ། ཡ་ཡ་ཡ། དེ་ནས། དེ་ནས། ཕི་སྐད་ཅིག་རྒྱག་ཨ་རེ་ང་ཚོ། ལ་ཅི་བཟོ་ན་བཟོ་ག་ན་རྗེས་ན་རྗེས། ཅི་བཟོ་གི་རེད། ཁྱོད་ཕ་འོང་། ཁྱོད་ཆ་གི་ཞོར་དུ་ད་ཤེས་ཕོ་རྒྱ་ནང་ནས་མོ་ཅི་ཤེས་ངེད་གཉིས་པར་གི་བུ་མོ་ཁྱོད་མི་ཚེ་མི་འདུག་ལ། ལ་བུ་མོ་དེ་ཅི་བརྫིས་ན་ཁ་ཉན་དགོས་ཡ་ད་དོ་དགོང་། ཕོ་གསར་གཅིག་ལས་གཅིག་ཚ་ཚ་འདྲ་ན་ལ་སྐད་ཆ་ཡག་མོ་ཞིག་འདོན་གི་མི་འདུག་ད་ཨ་ཡོ། བོད་ཉི་མ་ལ་ཚོ་དེ་སྐད་ཆ་དེ་ཡོད་ཚོ་ད་ཅི་ཤེས་ཡོད་གི་རེད་དེ་ཁྱོད་རྫོ་ཟི་ཉན་ཁྱོད་ཅི་བྱེད་ནི་བྱེད་རྫོ་དུས། ད་ངེད་གཉིས་འདུག་སེ་ཨ་ཅག་མོ་ག་ངེད་གཉིས་ཕོ་གསར་ཙིག་ཙིག་གཉིས་ཟེར་རེད་མོ་ཁ་ཁྲ་མ་འགྲུལ་མ་ཐེངས་སེ། ཨོ་ལྟོས་ལྟོས། ཅིག་པོ་ཆེ་རེད་ད་ཀི་ཡེ་གོ་ཞིག་ད་ནི། ངས་གྲོང་ནས་གོ། གྲོ་ལེ་དེ་ཚོ་གྲོ་རེད། ཡ་ཉི་མ་ཤོག་མ་ཁྱེད་རང་གཉིས་དེ་ཅི་ཅི་ད། དགོང་དྲོ་ཡང་ངུ་ནས་གྲོ་ནས། ཨོ་ཧྲི་ལི་སི་ཅེ་མེད་དེ་ནས། ཕི་ཀེ་མ་རྒྱབ་ར་ཤ་དེ་ལོ་ནང་གི་ཐོན་ནས་ཁྲམ་ཧ་དེ་ཤོག་ཁོ་ཅི་པོ། སྐྱེ་མི་སྐྱེ་ཕ་མ་གཉིས་ར། དེ་བཟོ་གི་མ་ནི་ཆེ། རེད་རེད་ཁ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 ་རྗེས། དུ་སེ་ང་དང་འཇམ་དབྱངས་བྱས་གང་དུ་པ་དེ་ར་ཧྲི་ལི་ཏག་ཡི་དེ་མ་ཁྱོད་གཅིག་པོ་བཟོ་རེད། རེད་རེད་རེད། འདྲ་པོ་རེད་འདྲ་པོ་རེད་དངོས་གནས་དྲང་གནས་རེད། ཅང་ངོ་འོ་ཡ་མེད་ཧྲི་ལི་མ། འོ་ཡ། ད་འོ་ཧྲུའུ་ལ་འོ་ཧྲུའུ་ལ་ད་ཧོ། གཙོ་30 个 སྟོན་ཆུ་ཁ་ཡི་མ། གཙོ 30 个 服务生 ཟེར་ཡིན་གོ་སྟོན་ཆུ་དེ་ཆུ་ཡིན། 不可以。 ཨ་མ་ད་ད། ད་འོ་འོ་ཁོ་自己说的那个的。 ད་འོ་ཁོ་ཤ་ཤེད་ཤིང་གོ་ཧོ་སི་ཏུ་ཤེ་ལོ་ནོ་ཡ་ནི་ད། ཨོ་ང་ཕང་དེ་ན་གཉིད་དུ་ཆུ། ཁོ་ཕོ་བ་གཏོང་ནི་ད་ག་ཀྲོ་ཏོ་རེ་ཟ་རེ་བི་ཡོ། བོད་ཉི་མ་ལོ་ཟ་རེ། ཨོ་དེ་ནི་ཁོ་ཁུ་ཡ་ར་མ། ཡན་རེ་མ་རྒྱག་སྐད་ཆ་དྲང་པོ་བཤད་ན་ཨ་ཅག་འཇམ་དབྱངས་ཀྱི་མཉམ་པའི་ཡན་རེ་མ་རྒྱག་ད་ཤི་ཕི་ཁེ་དེ་རྒྱལ་ནི། ཁྱོད་ཡང་གདོང་ཁ་རྒྱལ་ཡོང་དུས་རོ་ལ་ལོང་འགྲོ་རེད་ཧ། དེ་ནས་ཨ་ཅག་འཇམ་དབྱངས་ད་ཤི་ཕི་ཁེ་རྒྱལ་ནས་འགོ་ཚུགས་དུ་རེ་མི་ཚེ་རིགས་ཀྱི་མེད་གི་རོ་ལ་ལོང་ཚར་སི་ཨ་ཁེ། དུ་རེ་ཡོང་འཛི་རྡོག་རྡོག་བཙལ་དེ་འགའ། ཁོ་སེམས་ལྗིད་ཚད་ཕོངས་ཡོད་ས་རེད་དེ་བསམ་པ་མི་སྡུག་ཚར་དུས། ཡང་ལོང་ཚང་སྤྲོ་ཤི་ཚར་ས་ཨ་ཁེ། ཁོ་གཉིས་གང་རེད་ཉེ་ཁ། ཨ་རོ་ཤ། དེ་ཚ་རྒྱ་ཤི་མི་ན་མ་དོ་དེ་འདི་ཚ། ཕན་ཚུན་རྒྱུན་སྐོར་རེ་རྒྱག་ཡ་དངོས་གནས་དྲང་གནས་ཁྱེད་འགྲོ་ཡ་ཨ་ཅག་ཨ་མོ་ངེད་གཉིས་ཆགས་པའི་ཡོང་ངེད་གཉིས་ཕངས་སོང་ཅི་བརྩི་དགོ། ཁྱེད་གཉིས་ཕངས་སོང་ན་ཨོ། ཨོ། ཁྱེད་གཉིས་ཕངས་སོང་ན་རྐང་པ་ལོག་ནས་མ། གནས་ལེ་རེད་ལེ། འདི་ཡང་ལོང་ཆུང་དུ་བཟོ་འདོད་ཀྱི་དེ་འདྲ་སུན་ཆེར་བརྩི་དགོས། ང་ཁྲམ་པ་ཆེན་པོ་སྤྲད་ཀྱི་མེད་ང་ལ། དེ་ནས་ང་ཕངས་སོང་ན་དེ་བཟོ་དགོས་ཅི་བཟོ་དགོས་ཁྱེད་གཉིས་ཀྱིས་ཤེས། ཁྲམ་པ་དེ་སྔོན་ལ་ཚུར་འཛུལ་ཤོག་དུ་རེ་ས་འགའ་ནི་བོད་ཉི་མ་ལོ་ཚོ་སྐར་མདའ་ནང་ཁ་ཆེ་དེ་གི་ཟིག་ཤ་ཅིག་རྗེས་དེ་ནས་ཉེ་དུས། 讲啊，然后你说嘛，你们是。 ཆུ་ཡ་ཆུ་ཡ་ཡ། 不不不，你来说嘛。 ཨའི་ཨ་འདི་གཉིས་ཀྱིས་དེ་རིང་འོ་འདྲ་ཁུ་རེ་ཟིག་བོད་ཉི་མ། ཨ་ཅག་མོ། 干什么？ ཁོ་འདི་ཚོའི་བྱས་རྗེས་ཡིན་མོ་རེད། 你有多少一个 འཇམ་དབྱངས་ལ་བློ་རེ་དྲི་དགོས་ཟེར། འཇམ་དབྱངས་ལ་བློ་འདྲ་དྲི་དགོས་ཟེར་ཅི་རེད་དེ་ཁྱོད། 你来说嘛，འཇམ་དབྱངས། 你来说嘛。 ནང་ན་ཚ་ས་རེད། ངས་བོད་མི་མང་ལ་ཚོ་སྐྲ་ཐང་ཆད་ག་ལེ་འདྲི་ནི་ཤེས་ཉེ་ཉེ་ལེ་རེ་ཤ་ཅི་བཟོ་གི་འདུག་ང་མནའ་མ་100་200་ཙམ་ནི་ཡོད་ས་ཡོད། ང་མནའ་མ་གཅིག་ལེན་ས་ད་དེ་འདྲ་རྫོགས་ནི་མ་འདུག་ཡ་ཧྥ་ཧྲི། ང་ཆག་སྒོ་འདྲི་ཅིག་བརྗོད་མེད། ཚང་མ་ཟ་ཁྲལ་རྒྱག་ཡོད་ཅི་ཟེར་ལེ། ཡ་ཟེར་ལ། ཉི་མ་ལོ་ཚོ་ཟ་ཁྲལ་རྒྱག་ཡོད་མོ་རེད། ད་རྫུན་ང་ཕངས་ན་ཅི་བྱེད་གི་རེད། ཅི་བྱེད་འཇམ་དབྱངས་你说嘛。 ཁྱོད་ཕངས་ན། བོད་ཉི་མ་ལོ་ཚོ་ཨ་རེ། ཨ་འདྲ་ང་སྡུག་བལྟས་དུ་ཤེས་མི་འཐམ་པ། འཇམ་དབྱངས་你说嘛。 འཇམ་དབྱངས་你说。 ད་ག་འགའ་རེ་ད་ག་འགའ་རེ་རྒད་པོ་ཐང་ཆད་གི་རྒད་མོ་ཤི་ལ་ཁྲང་སི་ཁ་ལ་ཁྲིད་འགྲོ་དུས། ནང་ངོ་ཐང་ཆད་ག་ལེ་གི་ཅ་ལག་ར་ཉོ་ཞིག་ཟེར་དུས་མྱི་ཐང་ཆད་གི་ཉོ་ཉི་མ་ཟེར། རྒད་པོ་འདི་ཉོ་གི་མ་ལ་ཟེར། དེ་ཟེར་བ་ཞིག་ནི་བོད་ཡིན། 以前我不在的时候，刚出来的，你说的话有点那，今天我在的话，老个起来了嘞。 ཨོ་ཡ། དངོས་གནས་དྲང་གནས། ཨོ་ཁྱོད་ཕངས་ཟིན་རེད་ལེ། 你把我的刚出来的，我你我这的，他惨惨的嘞，没结果没西拉西拉结果没。 结果没。 真的。 ད་ཆ་བལྟས་ཚེ་ཅི་ཡང་བལྟས་ག་ས་མ་རྒྱས་རྒྱས་ར་སྤྲང་བོ་ཅི་རེད་རེད། མ་རྒྱས་རྒྱས་ར། མ་རྒྱས་རྒྱས་ར་རེ་རེ་བྱས་སང་གི་ཁྱེད་གཉིས་མ་རྒྱས་རྒྱས་བཟོ་རེ་བྱས། མ་རྒྱས་རྒྱས་ར་ཅི་རེད་འདི་ནས་ད་དེང་སང་ཅི་རེད་འདི་བྱས་ན་མི་ནི་མ་རྒྱས་རྒྱས་ར་ཅིག་པ་མ་རེད་ཁྲང་ཁྲང་ར་ཅི་རེད་དེ་ཅིག་ངོ་ལྐོག་མི་ར་ཅི་བཟོ་འདི་བྱས་ན་མི་ཤེས། འགའ་ལྐོག་མི་འདྲ་བུད་ཚེ་རེད་འདུག་སང་གི་ཁྱེད། ལྐོག་མི་ཚིག་ཚེ་རེད་འདུག་ཡོད་ས་རེད་ད་ཁྱོད། རེད་རེད་རེད། དེ་བདེན་པ་རེད། 那这么说吧，加油， ངས་སུ་ཁེ་ཐེ་ནི་རེད་ལེ། ཨ་ཅག་ཨ་མོ་ངེད་གཉིས་ཁེ་ཐེ་ནི་རེད་ལེ། ཁྱོད་ལ་ཡུལ་དངོས་སུ་ཆི་རྫུ་རྫུ་ན་དེ་རྫོགས་དགོ་སྐད་ཆ་ཁ་ཤས་རེད། སྐད་ཆ་རྫོགས་རྫོགས་རྒྱུ་དེ་ཤུགས་ཤུགས་ཕར་རྫུས་དགོ་དེ་ནས། སོ་སོ་ཆི་རྫོགས་ནི་མི་དགོ་དེ་ཨ་ཅག་ཨ་མོ་ཨ་ཅག་ཨ་མོ་ཆི་ཆི་ཆི་མ་ཆི་རྫུ་ཟེར་ན་དེ་འདྲ་ཆི་རྫུ། ཅི་ཅི་ལྐོག་རྫོགས་གི་རེད། དེ་ཆི་ལྐོག་རྫོགས་ཆི་ཤེས། 粉丝们ག་རེ་ལབ་ཟེར་ན་དེ་ལབ་རྒྱུ་ཨ། ཨོ། 这个惩罚有点不公平。 那个俺们给3分钟、3分钟、1分钟吧，到里粉丝个评论ག་རེ་བྱས་ན་སྐད་ཆ་དེ་ཚོ་བཤད་དགོས་ཡོད། 这个我觉得有点不公平嘛，兄弟们。 怎么不公平？30个真的是不可能的嘛的。你以前那些美女上面， 杨乐兄弟就能做的起码你们两个，哎。 哎，你以前是跟美女上面打的时候，那些是你他们的，我是我哦。今天我把你给那不是的话，我那个。 འགྲོ་བ་ཧི་མ་ཨོ་གོ་ཨོ་མོ་ཚེ་རིང་མེན་ཁ་གི་བན་ད་གོ་མེན་ད་གི་བན་ད་གོ་རེད། མྱི་སེར་རོ་ལ་འགྲོ་རི་དྭགས་ངོ་མི་ཤེས་ཅི་ལྟ་ན་ལ་ཅན་ཤེས་དུ་ནི་བོད་ཉི་མ་རོ། ལས་ཤེས་ཅི་ཡོད་མ་ཤེས་གང་ལས་བོ་ན་སྒྲོ་སྒོ་ཅུང་ཅུང་འདོན་སྒྲོ་སྒོ་ཅུང་ཅུང་འདོན་ངས་བོད་ཉི་མ་ལོ་ཚོང་། ད་དུ་ཁ་ཏ་ཡི་དེ་ད་ཅོ་རང་མ་ཡ། རེད་འོ། ཚེ་མི་འདི་དངོས་གནས་དྲང་གནས་ཁ་དུ་ཆི་དྲག་རེད་འོ་ནུ། ང་ཁྱོད་གི་ང་སོག་གི་ཁྲི་ལ། ཏོ་ངས་ཁྲིད་ཨ། ཨོ་ཡ་ད་ང་གི་ཆི་ཧྲི་ལི་འདྲ་ཆི་ཡ་རེད་ཁྲིད་ཚང་གི་ཡ་འདུག་ག་ ང་ཡ་གི་ཆོ་ནོ་ག་གང་འགྲུབ་པ་ཅི་གང་འགྲུབ་པ་དེ་有的是实力嘛。 有。 对呀，所以嘛。 དངོས་གནས་དྲང་གནས་རེད་དེ་ལོ་རོགས་ཡོད་ར། ལི་ཡོད་བོད་ཉི་མ་ང་ཙི་གོ་མོ་རྫུན་མ་ཙམ་མི་དངོས་གནས་དྲང་གནས་གི་ངོ་ས་ལ་ལྟ་འདུག་དུས་ན། རེ་ཆི་ཆུང་འདྲ་ནང་འདྲ་འདྲ་ཆ་ཁ་ཕ་ལེན་འདྲ་ཡོད་སམ་རེད་ཨ་ལྟ་དུས་ན། ཨ་ལི་ལི་ལྟ་ཡོད་དུས་ན་ཚོ་ང་ས་ལ་ཅེ་ཧུ་ཧུ་ཅེ་ཧུ་ཧུ། ད་ད་གི་ཕི་ཁེ་ཉི་སང་ཁྲི་མོ་དུ་གོ་མོ་རྒྱལ་མོ་ང་གོང་། དངོས་གནས་དྲང་གནས་ག་དུ་གོ་མོ་སྣ་ཡ་བའི་དེ་ནི་བཟང་དུ་སྨད་ཁྲ་ཁྲ་རི་ས་རོགས་ལེ་མ་གོང་ཁྲོ་པ་དེ་སྨད་ཁྲ་ཁྲ། ད་གར་ད་གར་ད་ཅི་ཤེས་མ། སྐར་མ། 那怎么打嘛？说打的。 ཨ། ནན་ཅི། Let's go. 1分钟རེད་ལ། 1分钟。 ངོ་ནི་ཁྲིམས་ཕ་ག་རེ་ཡིན་པ། ཁྱེད་གཉིས་ཁྲིམས་ཕ་ཨ་འདྲའི་ས་ཁ་ལ་མི་འདོད་འདྲ་ཞིག་ཡར་ལོང་དུ་སུན་གྱི་རྩེ་རྩེ་ཡིན། ཨ་འདྲའི་སུ་སུན་གྱི། ཨོ་རྐང་པ་ཅ་ལག་གི་ཕི་སླེབས། 这个简单嘛。 དེ་我也做30个嘛，公平好一点。 不行啊，你可以换惩罚嘛，你那个不换。 དེ་ག་མོ་མ་འདུག་ཨ་རོ། ཨ། 哦，嘴巴里面那个这个太轻了，是对对，就兄弟们，我给的那个惩罚太轻了。哦，边说边做，OK，我的惩罚就这个。 ག་འདྲ། 边说边做。边说边做ཟེར་ཆི་ཟེར་རེད། 边说边做ཟེར་ན་ཁ་ནང་ནས་ཅི་རོགས་རྫོས། ལུས་པོ་གི་ལས། ཨ་ལེ་ཨང་། ཁྱོད་ངེད་གཉིས་ཕངས་སོང་ན་ད་ནི་བཙལ་དགོས་རྫོགས་ལ་ཡིན། ཨོ། ཁ་ནང་ནས་ཅི་རྫོས་ཟེར་ན་དེ་རྫོགས་གོང་རྫོགས་དེ་རྫོགས་གི་ལེ་རེད། ཨོ་ཡ་ཨོ་ཡ་ཨོ་ཡ། ང་ཨ་འདྲའི་ཕ་འདོད་ཅི་རྫོས་ཟེར་ན་རྫོགས་གི་ལེ་རེད་ལེ་ཨ་མ་རེད་སྐར་མ་གཅིག་མ་མ་མ་ཁྱོད་ལ་ཅི་རྫོས་ཟེར་ན་དེ་རྫོས། 问真心话ཟེར་གི་འདུག་ད་ང་ཧྥན་སི་དེ་ཟེར་གི་ནི། ད་ཁོ་ལ 真心话ཅི་བསྟན་འདོད་ཡོད་རེད་ཚེ་རིང་གི་མ་ཚོ། ཉི་མ་རེ་རེ་ཡང་མནའ་མ་གཉིས་སོ་སོ་ལེན་འདུག་真心话 འཇིག་རྟེན་འདི་གི་ཐོག་ནས་འཇིག་རྟེན་འདི་གི་ཐོག་ལ 真心话དོན་གྱི་ཆེ་དགོས་ནི་ང་ཡི་དོན་གྱི་ཆེ་ཡོད་མ་རེད། ད་རེད་ད་真心话 བོད་མི་མང་ལ་ཚོ་ཡོད་མ་ཁྱོད་དེ་རོ་ཤེས་ན། ཏོ་ད་真心话མ་རྒྱུ་ན་ཇོ་སུ་གི་དྲང་པོ་མ་ཤེས་ན་དངོས་འབྲེལ་ཡིན་ད་དེ་མི་ཚོམ། 那个笑话的很是他，对我的粉丝都说要真心话ཟེར་གི་འདུག་ང་ཡ་ཁྱོད། ཁྱོད། 真心话ག་ཚོད་ག་ད་སྐར་མ་གཅིག་ཏག་ཏག་བྲིས་ཤེས་གི་ཡིན་ད། 真心话དོན་དག་རྡོག་རྡོག་ང་བྲིས་གོ་དེ་མི་སྲིད། ཤི་མ་འགྲོ་ཤི། ཨ་ར་ཤི། རྡོག་རྡོག་ང་ཨེ། ག་འཐེན་ཤ་ཡི་པགས་པ་ག་ན་འཐེན་ན་ན་ར་ར་ཡིན། བོད་ཉི་མ་ལ། ཡ་ཡ་ 你说呢？ རེད་རེད་གཅིག་པ་ང་ཅི་ཁྲི་མི་ཆི། ཡ། ཨ་འདྲེ་ཡང་ལོ་མ་འདི་རྩེ་དེ་ཅི་ཅི་དགོས་ལེ་མ་ལེ་ཕན་ཚུན་གཉིས་ཀོ། 就真心嘛是，但俺粉丝真心打嘛家人们，一分钟 རྒྱབ་ཟེར་གི་一分钟那个真心话一分钟སྐད་ཆ་དྲིས་ཟེར་གི་ད་ཁོང་ཚོ་ཟེར་ན། 一分钟没问题呀。干嘛就真心话 但是一分钟的真心话ང་དེ་ཆག་གི་ཨེ་འོང་ལ་ད་一分钟མ་གི་ད半个小时ཟེར་ནས་འགྲོ་རྒྱུ་རེད་བ། ད་就是真心话བདུན་ཁྱེད་ཀྱི真心话嘛。 དེ་ང་ཁེ་ན་ཁྱེད་གཉིས་མི་རེ་གི真心话བདུན་རེ་དྲི་ཆོག་ལེ་རེད་ལེ་ངེད་ཀྱི་ཕ། 可以可以，这个。 我输了的话，你们两个，我输了的话，你们两个一起给我问真心话七个是吧？ 嗯。 好，接。 我们两个一起组合的嘛。 哦，接。 真的吗？ ད་དེ་真的མི་འདུག་ཅེས་རེད། 眼睛大一点的说。 བོད་ཉི་མ་ལ་བཟང་眼睛都大上个大རེད་བསམ་གི། ད་མ་རྒྱལ་རྒྱལ་རེད། 10分钟的吗？还是5分钟的？ 这几天。 གཅིག་པ་ཅི་ཁྲི་མི་ཆི། 10分钟རྒྱག་དགོས་དང་5分钟རྒྱག་དགོས། 10分钟རྒྱག་གི། རྒྱག་གི་རྒྱག་ཡ་ཤོག་ད་བོད་སྐད་སྐད་མི་འདུག་མ་རྒྱལ་ར་དེ་བས་ཀྱི་ ད་10分钟ན་ལས་རྒྱུ་རེད་གི་འདུག་ཨོ་ད་ཨོ་ཁེ། ཕ་ཤོ་ནི་མ། 真心话用我10个，10个太大了，ཚེ་རིང་ཉི་མ་真的10个都。 པི་མེ། 保时捷热气球开修的吗？没因为所。 ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། 所有的家人们一起众筹一把。ཨ་ཙི། ཨ་ཅག་ཨ་མོ་གདོང་མང་གི་རེད་དངོས་གནས་དྲང་གནས། 感谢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 ，谢谢你们谢谢你们谢谢你们。ཤུགས་སྣོན་རྒྱག་རོགས་བྱོས། ངས་ཟེར་ཤེས་མི་ཐོན་ཅིག་ག་ཚང་མ་ཡོང་མ་གི་ཤུགས་སྣོན་རྒྱག་རོགས་བྱོས། མི་དངོས་གནས་དྲང་གནས་ཁ་དུ་བ་ལེ་མ་རེད། སྣ་ཆེན་པོ་ཚེ་ཚོ། མ་རྩ་བཙལ་བ་ལེ་མ་རེད། 2000་སོང་མ་ཚོ་ཚིག་ག་བོད་ཉི་མ་ལོ་ཚོ་ཀ་འདའ་ནང་ཁ་ཆེ་གི་ཟིག་ཁ་ཆེ། 感谢ཅི་ཚང་དང་འདྲ་谢谢。 ཉི་མ་དོ་དགོང་། ཁྱེད་ལ་ལ་ནི་ཤེས་ར་རྒྱལ་འདི་ཉི་མ་ལོ་ཚོ་ལྟ་གི་རེད་སོ་དོ་ལྟ་གི་ད་ཆེ་མི་ཅ་ཡོད་ཡིན་པ་ཡིན། 感谢感谢谢谢。 ཨ་ཅག་ཨ་མོ་སི་ཐ་ཙི་ཅི་ཧྲང་ལ་ཟི་ཉི་མ། 谢谢谢谢。 བོད་ཉི་མ་ལོ་ཚོ། 非常的感谢。哎，你自己可以上票吗？ 谢谢谢谢谢。 什么设备？ 不是代理，这个是阿江我们这个བོད་ཉི་མ་ལོ་ཚོ། 阿江我们这个有十几个代理，全做七十人。 代理ཡིན་ན་ཆོག་མེད་ན་ཆོག་ད་དེ་ས་ཚ་ཤི། OK。反正是这个是阿江我们的账号，兄弟们。 哎呀， 兄弟们， 不是我有三个账号，这是我 一起众筹一把啊，兄弟们，一起众筹一把啊。ཉི་མ་ལོ་ཚོ། 你不用。 བསོད་ནམས་རྣམ་རྒྱལ་ལགས་ལ་བསོད་ནམས། ཡ་ཤི་མི་རྣམ་པ་ཤི་མི་རྣམ་པ་ཤོག་རྒྱག་རོགས་བྱོས། ཤོག་རྒྱག་རོགས་བྱོས། ཚང་མ་ཡོང་བ། 时间和平来了。 ད་རེས་ངས་ཟེར་གི་加成ཡིན་ཚད་མི་ཉན་ལོང་ལྟ་རོགས་བྱོས། 加成ཡིན་ཚད་མི་ཉན་ལོང་ལྟ་རོགས་བྱོས། ཁྱེད་རྣམ་པ་ཐམས་ཅད། 一起加油一把。 加成ལོང་ལྟ་རོགས་བྱོས་ཤི་མི་རྣམ་པ། 一起加油一把，每一位所有的大哥大姐帅哥美女们一起加油一把ཡིན་ཨ། 加成卡了，加成卡了。加成卡了，一起加油一把ཡིན་ཨ། ཁྱེད་གཉིས་ཀ་ཀ་ཚོ་小心机37.7，小心机37.7རྒྱག་རོགས་དོ། 小心机37.7མི་རེ་རེ་གི་小心机རེ་རེ་རྒྱག་རོགས་དོ། 欢迎欢迎兄弟，བཀའ་དྲིན་ཆེ་བཀའ་དྲིན་ཆེ། 送来的这个热气球，བཀའ་དྲིན་ཆེ་བཀའ་དྲིན་ཆེ། 周根。我们的榜上美女，这个榜上美女，谢谢姚美女，真的非常的感谢啊，ཚེ་རིང་这个就嘛。姚兄，我也加成ལེན་ཡ་དེ་ཤི་མི་རྣམ་པ་加成ལེན་ཡ་དེ་加成。དེར་གི་加成ལེན་ཚར་སོང་། ད་རུང་སྐར་མ་གཅིག་གི་དུས་ཚོད་འགའ་སྐར་མ་གཅིག་གི་དུས་ཚོད་ཁ་ཐ་ན་ལ་མ་བརྗེད་ཤི་མི་རྣམ་པ། སྐར་མ་གཅིག་གི་དུས་ཚོད་ཁ་ཐ་ན་ལ་མ་བརྗེད། སྐར་མ་གཅིག་གི་དུས་ཚོད་ཁ་ཐ་ན་ལ་མ་བརྗེད། 每一位所有的大哥大姐帅哥美女们一起众筹。 加成མ་ལོང་ནི་བརྒྱ་ཆ་100ངས་ཟེར་བ་མ་ཐོག་ཤི་མི་རྣམ་པ། འུ་གུར་འུ་གུར་最后四个人的小心心，最后四个人的小心心。མཇུག་མཐའ་མཇུག་མཐའ་སྙིང་མ་སོང་སྙིང་མ་སོང་ཤི་མི་རྣམ་པ། སྙིང་མ་པོ་སོང་། སྙིང་མ་པོ་གཉིས་རེད་དང་སྙིང་མ་པོ་གཉིས། ཨོ་加成ལོངས་སོང་加成ལོངས་སོང་། ངས་ཟེར་ག་加成ལོངས་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཤི་མི་རྣམ་པ། ཚེ་རིང་གི་རྣམ་པ། ངས་ཟེར་ཚང་མ་ཡིན་མ་རྡོག་རྩ་གཅིག་སྒྲིལ་བཟོ་རོགས་བྱེད། འོ་མ་ད་འཇོན་ཡོང་ལ་ངས་ཟེར་གི་ལ་གཅིག་དེ་དེ་ནི་ངས་ཟེར་གི་རྒྱ་ཅོག་བཟང་མོ་གཙང་མོ་བརྒྱ་ཆ་100མེད་ལེ་རེད་ལེ་མ་རེད། ཤེས་མི་ཐམས་ཅད་ཧ་གོ་ལེ་རེད་ལེ། ཚང་མ་ཡོང་མ་གི་རྡོག་རྩ་གཅིག་སྒྲིལ་གི་ཐོག་ལ་ཤོག་རྒྱག་རོགས་བྱེད། རྡོག་རྩ་གཅིག་སྒྲིལ་གི་ཐོག་ལ་ཤོག་རྒྱག་རོགས་བྱེད། གང་ཤེས་ཨ་གང་ཤེས་ད་གི། ད་ཕོ་ཧྲེ་དངོས་གནས་དྲང་གནས་སྤུས་ཚད་རྒྱ་ང་དེ་ལྕགས་ཁྲ་ཁ་ལ་རྒྱ་འོང་ནི་ད་ངལ་ཟིག་ཨ་ནུ་རིང་འགྲོ་ང་གི་རྫོགས་མི་ཤེས་ཟ་རོགས་ང་གི་རྫོགས་མི་ཤེས། དེ་ནས་ལས་ཀྱི་རྒྱ་འོང་ཚེ་ཚང་མ་ཡོང་མ་གི་ད་ངལ་ཟིག་གི་ཆ་རྫོགས་གི་ད་དུས་ཐོག་ལ་མ་རྩ་སྨིན་འདྲ་རེད་ཐོག་ཤི་མི་ད། དེ་རེད་ད་ལྕགས་ཁྲ་རེད། སྐར་མ་60་ནི་དེ་ན་ལྕགས་ཁྲ་རེད། ངལ་ཟིག་གི་ཤོག་ཁྲེ་དམར་པོ་བཙན་འཕོ་འོང་ནི་ཤོག་ཁྲེ་དམར་པོ་གཉིས་ཀྱི་ནུས་པ་ཏག་ཏག་འོ་ལེ་རེད། གང་ཤེས་ད་གི་ཆེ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 ་གོང་གསལ་དཀར་མོ་ཁ་དྲོ་ཁ་དྲོ་ཁ་དྲོ་ཐུགས་རྗེ་ཆེ། ད་ད་རེས་གི་ངལ་ཟིག་གི་ཤོག་ཁྲེ་དམར་པོ་དེ་གི་ནུས་པ་དེ་ཏག་ཏག་གཉིས་ཏག་ཏག་འོ་ལེ་རེད། ངལ་ཟིག་ད་གི་སྔོན་མ་དེ་གི་ཤོག་ཁྲེ་དམར་པོ་དེ། དེ་ནི་ངལ་ཟིག་གི་ལྕགས་ཁྲ་ཁ་ལ་ཏག་ཏག་ཐོག་ཐོག་མ་དེ་ལས་དགའ་གི་ཐང་ཆེ། དེ་ལྟ་བ་ཚ་ལས་ཕོ་གཟི་ཚ་དེ་བཀྲ་ཤིས་གཏོང་འགྲོ་ཚང་མ་ཡོང་། ཨ་ཙི་ཨ་ཙི་ཨ་ཙི་གང་ཤེས་ད་ག་ཡོང་ངལ་ཟིག་གི་ཤོག་ཁྲེ་དམར་པོ་བཙན་འཕོ་མ་གི་རེད། དངོས་གནས་དྲང་གནས་ཁ་དྲོ་ཚེ་རེད། ཁ་དྲོ་ཚེ་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཤེ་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 གང་ཤེས་གང་ཤེས་གང་ཤེས་ད་ག་མོ་ད། ཡ་གང་ཤེས་ཡོང་ངལ་ཟིག་གི་པ་དེ་ལོག་ཧྲི་གི་ཤོག་ཁྲེ་དམར་པོ་བཙན་འཕོ་ཡི་ད་ཁ་དྲོ་ཚེ་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་དགེ་དགེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཇི་བསམ་ཇི་བསམ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཤི་མི་ཚང་མ་སེམས་ཁམས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། སེམས་ཁམས་ནས་བཀའ་དྲིན་ཆེ། ད་ངས་ཤི་མི་ཐམས་ཅད་ཀྱི་ཨ་ཙི་ཤོག་ར་རྒྱ་ཡིག་ཐོག་དངོས་གནས་དྲང་གནས་རྒྱ་ཡིག་དེ། ཁ་དགེ་བཀྲ་ཤིས་གསར་བ་ལམ་དུ་འགྲོ་གསར་བ་ལམ་དུ་འགྲོ། གང་ཤེས་ཅན་སང་དང་འགྲོ་དེ་ཡང་ངས་ཟིག་གི་རི་བོང་རྩ་རི་བོང་རྩ། ཨོ་ཁ་དགེ་བཀྲ་ཤིས་ཁ་དགེ་བཀྲ་ཤིས་གསར་བ་ལམ་དུ་འགྲོ་གསར་བ་ལམ་དུ་འགྲོ། ད་ངས་ཟིག་གི་ད་འོང་མཇུག་མཐའ་གི་ལྕགས་ཁྲ་བཙལ་བ་ཞིག་ད་ལ་མི་ད་ཨ་སྐར་མ་10་ཅིག་དེ་ད་ལ་ད་ངས་ཟིག་ད་དགོང་མོ་ཕོ་བ་འགྲོ་ས་དེ་འདི་རེད་དོ་ལེ། ད་ཤི་མི་རྣམ་པ། ངི་ནི་དྲང་ནས་ཆེ་ད། ཁྱེད་ང་ལ་ཁྱེད་འཇའ་ཧོང་འདྲ་སྐྲག་མོ་འདུག་ད་ཤི་མ་རྩ་ཆེ་གོང་དྲོ་པ་དེ་ལ་ད་ཤི་པི་ཁེ་འདྲ་རྒྱུ་གི་ཡིན། སོ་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 ལ་ངས་ཟིག་གི་གཏམ་དཔེ་འདུག་ད་ལས་སི་ཡག་གི་ཆུ་རྒྱ་ཧ་རང་ལ་འདོན་གྱི་བེར་ཚོ་ལ་ཧ་ལམ་རང་ཁོ་རང་ལ་ནུས་པ་ཆེ་བོ་འདའ་མ་རྩ་མི་རྒྱ་དེ་ནི་རྩ་ཡིན་ཐོང་ཤ་གི་ཨ་སི་ད་རེས་དེ་ན་ངས་ཟིག་གི་ཕྲེང་བ་དེ་ཡག་ཐེ་དེ་ཁོ་དེ་ཆེ་ཀོ་རེད། ཉོན་ཐག་གི་ནད་པ་ལ་དངོས་ཡོད་གནས་སོགས་གི་ངོ་ཕང་ཕང་ཁ་དེ་ནི་ཆེ་ཕང་ལ་ཤི་ཤི་ཁ་ལ་དེ་དངོས་གནས་རྩི་ལ་ནི་མི་འཛུལ་མ་རྩ་མི་ཤི་མི་རྣམ་པ། ཁོ་དེ་ཕྲེང་བ་དེ་ང་ལ་རྩེ་ག་རྩེ་གི་འུ་ནི་ངོ་གི་རྩི་ལ། བཀྲ་ཤིས་གཏོང་འགྲོ། བཀྲ་ཤིས་གཏོང་འགྲོ། དེ་འདི་རྩ་དེ་འདི་རྩ། སྙི་མ་མོང་སི་རྒྱ་རོ་ཅོ་ཤི་མི་ཚང་མ་གི་ཤི་མི་གཞན་པ་ཚང་མ་ཡོང་མ་གི་ཨ་ཨ་མོང་སུང་གི་ཡོ་རོ་ཅོ། ད་ཅ་ཡིད་ཀྱི་བསྟན་རྩ་ཙའོ་ཆི་ལའི་ཡིད་ཀྱི་བསྟན་རྩ་ཙའོ་ཆི་ལའི། གང་འདུག་པ་དེ་ལ་དངོས་གནས་ ཡིག་གི་ཞོ་ཆེན་ཆེ་ལྕགས་ཁྲ་མ་ཧྲང་ལེ་ལོ། ལྕགས་ཁྲ་མ་ཧྲང་ལེ་ལོ། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ་ལྟ་དགོས་རེད། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ་བོད་ཉི་མ་ལོ་ཚོ་སྐད་འདའ་ནང་ཁ་ཅེ་འདུག་གི་ཟེ། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ་ཤི་མི་རྣམ་པ། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ། མི་རེ་རེ་གི་ཞོ་ཆེན་ཆེ་རེ་རེ་ཤི་མི་རྣམ་པ། ལྕགས་ཁྲ་མ་ཧྲང་ལེ་ལོ། ལྕགས་ཁྲ་གི་ཁ་ལ་ཟེ་ཡང་ཤི་མི་རྣམ་པ། ལྕགས་ཁྲ་གི་ཁ་ལ། ལྕགས་ཁྲ་གི་ཁ་ལ་ཚང་མ་དགའ་ལས་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་གྱི་བཟོ་རོགས་ཤིག་གི་དགའ་གི་ཐང་ཆེ་བོད་ཉི་མ་ལོ་ཚོ་འཇའ་ཐང་དེ་བཞིན་གྱི། ཨོ་ལྕགས་ཁྲ་ལོང་ཚ་འགྲོ་ལ་ཐུག་ཆེན་ཐུག་ད་རེད། དངོས་གནས་དྲང་གནས་ད། ཨོ་ཡ་ཨོ་ཡ་ཨ་ཨ་ཡ་ཡ། ཡ་ཨ་བ་ང་ཆོ་དོ་ཁར་རྒྱ་ཡོད་ཚེ་རིང་གི། དོ་ཁར་རྒྱ་ཡོད་གོ་བཀྲ་ཤིས་གཏོང་འགྲོ། ལྕགས་ཁྲ་སྔ་མའི་འོང་གི་རི་ཛོ་ལན་ཤི་མི་རྣམ་པ་ད་ད་རེས་མ་རྩ་དངོས་གནས་མགོ་ཚོས་མ་ཐེ་གནས་མི་མ་ཐེ། ཁྱི་ནོ་འདྲ་ཡིན་ཐེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། གང་ཤེས་ཉི་མ་གོང་ཁྲོ་ཆེ་ཚོ་ཡོད། ལྕགས་ཡོད་ཡིད་པ་ཆེ། ལའི་ལྕགས་ཁྲང་དུ་ཧྲུ་གོ་ལའི་ལྕགས་ཁྲང་དུ་ཧྲུ་གོ་སོ་བོ་དུ་ཏག་གི་ཏག་ཅིག་ཧྲུ་གི་མེ་ཉི་མ། ལའི་ལྕགས་ཁྲང་དུ་ཧྲུ་གོ་ལའི་ལྕགས་ཁྲང་དུ་ཧྲུ་གོ་སོ་བོ་དུ་ཏག་གི་ཏག་ཅིག་ཧྲུ་གི་མེ་ཉི་མ། ལའི་ལྕགས་ཁྲང་དུ་ཧྲུ་གོ་ཧྲུ་ཤན་ཧའི་མེ་ཏོག་ལྕགས་ཁྲང་བྱུང་ནི་མ་ཧའི་མེ་ཏོག་ལྕགས་ཁྲང་། ཧྲུ་ཤན་ཡིད་ལྡན་ཡི་ཀོ་ཡི་ཤ་ལྕགས་ཁྲང་བྱུང་ནི་མ་ཧྲུ་ཤན་ཡིད་ལྡན་ཡི་ཀོ་ཡི་ཤ་ལྕགས་ཁྲང་། ཡིད་ལྡན་ཡི་ཀོ་ཡི་ཤ་ལྕགས་ཁྲང་བྱུང་ནི་མ་ཡིད་ལྡན་ཡི་ཀོ་ཡི་ཤ་ལྕགས་ཁྲང་ལྕགས་ཁྲང་། མི་མགོ་1700་ཡི་གྲོགས་སུ་བོད་ཉི་མ་ལོ་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་ཅིག་བཟོ་རུ་དུ། ཨོ་ཡ་ད་ཡི་རེ་སོང་གི་ཤོག་ཤིང་ཤིང་། ཤོག་ཤིང་། སྙི་མ་69་ཟླ་བ་ཤི་མི་རྣམ་པ་ཤོག་རྒྱ་ཤོག་མ་དངོས་གནས་དྲང་གནས་ཁོ་ཚང་མ་གི་མཉམ་ལ་རྡོག་རྩ་གཅིག་སྒྲིལ་བཟོ་རོགས་བྱེད་མི་སྲིད། མི་རེ་རེ་གི་སྙི་མ་རེ་རེ་རྒྱ་རོགས་བྱེད། མི་རེ་རེ་གི་སྙི་མ་རེ་རེ་ཡི་རེ་སོང་ཡི་གི་ཤོག་ཤིང་ཤིང་ཤོག་ཤིང་ཤིང་། སུན་ཆུ་སོང་ནོ་སུ་སྒོ་ཟླ་བ་དགའ་དགའ་ཐང་ཅིག་ཚང་མ་ཡིན་མ་གི་ཤོག་མཉམ་རྒྱ་བཟོ་རོགས་བྱེད་ཨ། ཉལ་ཤི་18། ད་སྙི་མ་18་དགོས་ད། སྙི་མ་18་དགོས་ད། གང་ཤེས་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 ཁ་དྲོ་ཁ་དྲོ་ཁ་དྲོ་གང་ཤེས་ཉི་མ་གང་ཤེས་ཉི་མ། ད་སྙི་མ་དྲུག་སྙི་མ་དྲུག་ཨ་ཙི་དངོས་གནས་དྲང་གནས་ཁ་དུ་ཤི་མི་དང་ལྕགས་ཁྲ་ཕ་རྗེས་ལས་ཚ་དེ་ཨ་ཙི། ཨོ་ལྕགས་ཁྲ་ལས་ཚ་དེ་ལྕགས་ཁྲ་ལས་ཚ་དེ། ལྕགས་ཁྲ་ལས་ཚ་དེ་ཤི་མི་རྣམ་པ། དངོས་གནས་དྲང་གནས་དེ། 每一位所有的大哥大姐帅哥美女们一起加油一把去走路的。每一位所有的大哥大姐们，你们阿拉ཚོ一起加油一把去走路的。 ད་ངས་ལྟ་ཤེས་བཟོ་ཨ་ཤེས་མི་རྣམ་པ་དཔྱ་ཁྲལ་ཐོབ་ཚར་ཡིན་ནི་ཆེ་ཡིག་གི་ལོང་སོང་ལས་ཀྱི་རྒྱལ་མི་དགོ་ནི་མི་མི་དགོ་འདྲ་མ་ཙམ་མི་ཆ། ངས་སི་གོང་ཁྲོ་གི་ཆེ་བའི་གི་ལྟ་ཤེས་ལྟ་ཤེས་གོང་ཁྲོ་གི་ཤེས་ཚོ་དགུན་གི་ད་ཨ་ཅག་འོ་མོ་ལ་ཧྲི་ལི་འོ་ཅི་རི་100%་100་གཏོང་ངས་སི་ཤེས་མི་ཐོང་ཅིག་ལ། ད་ནི་ད་ལྡོག་མི་དེ་རེད་ཤེས་མི་རྣམ་པ་ཚེ་རིང་གི་རྣམ་པ། ད་ངས་སི་ཁྱེད་འགྲོ་ཆ་བའི་ཁྱེད་འགྲོ་ནོ་ཤ་ལྟ་འདུག་ལ་ད་རེད། ཨ་རེད་ཤེས་མི་རྣམ་པ། ཨ་འདི་དངོས་གནས་དྲང་གནས་ཀ་དོ་རེད། 你们阿拉ཚོ直接压一下，所有的大哥大姐帅哥美女们，现在有什么上什么。开兄弟，感谢送来的日气球。ཨ་ལ་དགྲ་ལྷ་ཁ་སོང་འགྲིག་གི་བོད་ཉི་མ་ཨ་ལ་ཚོ། 谢谢江大侠送来的这个私人飞机。ཉི་མ་ཨ་ལ་ཚོ་加油一把，加油一把，所有的大哥大姐帅哥美女们一起加油一把，去做个对吧？一起加油一把，感谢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 每一位所有的大哥大姐帅哥美女们，现在首次翻倍。首次翻倍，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 谢谢老婆。ཉི་མ་ཨ་ལ་ཚོ་ད་只有江大侠的话，那算了吧。其他大哥大姐没有的话，江大侠你不用烧。 感谢。 其他大哥大姐有的话，江大侠今天晚上加油。其他大哥大姐没有的话，江大侠不用烧，不用烧。OK。其他大哥大姐有的话，ཚང་མ་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་ཅིག་བཟོ་ན་བོད་ཉི་མ་ཨ་ལོ་ཚོ་ཁས་ལེན་གི་གོ་སྐབས་ཡོད་རེད། མེད་ན་རྗེས་མི་དགའ་གི་ཚེ་རིང་འགྲོ་དགོས་ཀྱི་མ་ཆོག་བོད་ཉི་མ་ཨ་ལོ་ཚོ་ད་མི་གཅིག་ལ་ད་ཟ་པ་སྤྲང་མོ་བྱས་ཏེ་ཨ་མ་རེད། ཨ་ཙི་ཨ་ཙི་ཨ་ཙི། 哎，江大侠又烧了一个飞机，བོད་ཉི་མ་ཨ་ལོ་ཚོ། ཤི་རྒྱུ་དང་སྐྱིད་པ་ཕ་བཟང་པོ་ཁྲ་རྒྱུ་པོ་ད། ཉི་མ་ཨ་ལོ་ཚོ་སྐར་མ་2000་ཚར་ཏེ་སྐར་མ་2000་རན་གི། ད་མི་2000་གྲོགས་ཚོ་ག་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱིས་བྱས་ན་བྱེད་རྒྱུ་ཡོད་དེ་ཉི་མ་ཨ་ལོ་ཚོ་དེ། ས་སྐར་མ་19000་ཏོག་ཚ་དེ་19000། སོ་དོ་ཏག་ཏག་ཅིག་ཧྲོས་ཀ་མི་ཉི་མ་ད་རྡོག་རྩ་གཅིག་སྒྲིལ་གྱིས་བྱས་ན་བྱེད་རྒྱུ་ཡོད་དེ་ཉི་མ་ཨ་ལོ་ཚོ་དེ། སོ་དོ་ཏག་ཏག་ཅིག་མ་ཚང་མ་དགའ་ལེ་གི་རྡོག་རྩ་གཅིག་སྒྲིལ་གྱིས་བྱས་ན་བྱེད་རྒྱུ་ཡོད་དེ་ཚང་མ་དགའ་ལེ་གི། ཚང་མ་དགའ་ལེ་གི་ཅིག་བྱས་ན་བྱེད་རྒྱུ་ཡོད་དེ་སྐྱིད་པ་ཕ་བཟང་པོ་རེད་ལེ། ཉི་མ་ཨ་ལོ་ཚོ་སྐར་མ་2000་3000་གཅིག་གི་ཕུན་ཆུང་གི་སྐར་མ་2000་3000། 4000་5000་གཅིག་གི་ད་加油一把，感谢我们的ཉི་མ་གི 谢谢兄弟。 点赞加油，ཚེ་རིང་གི་རྣམ་པ་ཚོ་点赞打起来，感谢感谢感谢，巴迪老师，谢谢。 དེ་ནས་གནས་ཀྱི་ཐོག་ལས་ལོག་མེད་ད། 谢谢。 བཀའ་དྲིན་ཆེ་བཀའ་དྲིན་ཆེ་མ་ལོ། བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ། 感谢大哥，谢谢谢谢 谢谢。 ཁ་དྲོ་ཁ་དྲོ་ཕོ་པ། 今天晚上བོད་ཉི་མ་ཨ་ལོ་ཚོ། ད་ལས་ཀྱི་མ་རྒྱག་ད་ག་ནམ་ད་མ་རྒྱག་ད་ངས་སུ་ཕོང་སོང་ན་ཕོང་འགྲོ་ད་མ་རྒྱག་འདྲེ་སོང་འདྲེ་སོང་འདྲེ་སོང་ཁ་དྲོ་ཁ་དྲོ་ཁ་དྲོ། 感谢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 ，介绍到了，谢谢谢谢。 བོད་ཉི་མ་ཨ་ལོ་ཚོ་谢谢老婆送来的跑车。 感谢啊，感谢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 。 གནམ་གྲུ་གཉིས་ཀྱི་ཕང་དང་གནམ་གྲུ་གཉིས་ཀྱི། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཤེས་མི་རྣམ་པ། 23000་28000། ཁ་དགེ་བཀྲ་ཤིས་འཇམ་དབྱངས་ཀྱི་ཤེས་མི་རྣམ་པ་གི་ད་ཧ་ལས་པ་གི་ཤུགས་སྣོན་རྒྱག་དེ་ཁོང་རྣམ་པ་དོ་ཁུར་རྒྱག་རོགས་ཆོ་ཅ་རེ་དང་པོ་ནས་ཅོ་ཁ་འཇུག་ལ་ཡ་ད་ད་རེ་དོ་ཁུར་རྒྱག་རོགས་ཆེ་དངོས་གནས་དྲང་གནས་ཆེ། ཁོང་རྣམ་པ་གི་ཧ་ལས་པ་ཤུགས་སྣོན་ཆེན་པོ་རྒྱག་དེ་ཚེ་རིང་གི་རྣམ་པ། ཡ་ངས་ཟིག་གི་དོ་ཁུར་རྒྱག་རོགས་ཆོ་ཤེས་མི་ཚང་མ་ཡོང་མ་གི་ཅ་རེ་དང་པོ་ནས་ཅོ་ཁ་འཇུག་ལ་ཡ་ཁྱེད་རྣམ་པ་གི་དོ་ཁུར་རེ་མིག་དོ་ཁུར་རྒྱག་རོགས་ཆེ་དེ་བཀྲ་ཤིས་དང་འགྲོ། 给大哥点点关注。 དོ་ཁུར་རེ་རེ་རྒྱག་རོགས། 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 谢谢谢谢谢谢，感谢你们。 200། བོད་ཉི་མ་ཨ་ལོ་ཚོ་མི་2200་ནང་ནས་མི་200་ཚོ་དེ་ཁོ་ལང་ཚོང་རེད་ལང་ཚོང་། རེད་རྒྱག་རོགས། བང་ས་དེ་ནི་ང་ཚོ་ཆང་མདོག་དེ་ཆེ་གི་ཨ། ཆང་མདོག་དེ་ཆེ་གི་ང་ཚོ་གི་རྫོང་ད་ལི་རེད་ཨ། ཚེ་རིང་ཉི་མ་ཚོ་བང་ཡིན་ལ་བཀའ་འགྲོ་གཙོ་ཆེ་བང་ཡིན་དང་བང་ས་སུང་ལ་བཀའ་འགྲོ། ཁ་དྲོ། བང་ཡིན་ལ་མི་ཚང་མ་བཀའ་འགྲོ་རྒྱག་ཚར་ན་ཨ་འདྲ་སུ་ལ་རྒྱག་རོགས་ཤིག་མི་500་གི་བཀའ་འགྲོ་ རྒྱག་དེ་བཀའ་འགྲོ་དེ་བཀའ་འགྲོ་མི་200། རྒྱག་རེད་ཨ། ང་གི་ཧྥན་སི་དེ་ཚོ་ 2300་གི་ད་ལྟ་གྲུ་པོ་ཅན་ནས་ཡོད་2300་多个人，2300多个人就200个人，我们的榜一这个关注下，江大侠去。 ཡ་དགའ་དགའ་རྣམ་པ་དོ་ཁུར་རྒྱག་ངས་སི་ཀ་ཤེས་མི་ཐང་ཅིག་དངོས་གནས་དྲང་གནས་ད། ཁ་དགེ་བཀྲ་ཤིས། ངས་སི་ཀ་ཤེས་མི་ཐམས་ཅད་ཀ་ཅ་རེ་དང་པོ་ནས་དེ་ནས་ཚང་མ་ཡིན་མ་གི་དོ་ཁུར་མེད་མཁན་དོ་ཁུར་ནས་ཡོད་རོགས་ཆོ་ཁོང་རྣམ་པ་རྒྱ་ཅོ་ནས་འོང་དུ་དེ་ནས་ངས་སི་རྩེད་མོ་རྩེ་འོང་ལ་ཀ་ལ་ད་ཁོང་གི་བཀའ་དྲིན་དེ་ཁྱེད་རྣམ་པ་ཚང་མ་ཡིན་མ་བཀའ་དྲིན་ལ་བརྟེན་ནས་རེད་ལས་མི་རེད། གཙོ་ཆེན་དེ་ནི་ཉི་མ་དྲུག་འགྲོ་ཕན་ཚུན་རྒྱུ་འགོར་རྒྱ་ཆེ་གཅིག་པ་གཅིག་རྐྱང་ཁྱེད་རྣམ་པ་ཚང་མ་ཡོང་མ་བཀའ་དྲིན་ཆེ། ལོ་བ་ཆུང་ཆུང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས། 榜三这个美女点点关注，榜三这个美女，50个人关注下，榜四50个人关注下，榜四榜五，榜五康巴ཚེ་རིང点点关注下，兄弟们，世界和平大哥点点关注下。我呀，关注了，是我呀，我要去要去。 关注几家，康巴汉子的关注的，今天俺就 སྣང་ཆེ་ བཀའ་དྲིན་ཆེ་བཀའ་དྲིན་ཆེ། 我们的榜一最后最后最后80个人关注下，ལྷ་ཤི美女，ལྷ་ཤི美女，最后མི་100་ཞིག་གི་关注བྱེད་རོགས། མི་2000་གྲངས་ཚིག་གི་བོད་ཉི་མ་རོགས་ཚོ་མི་100་ཞིག་མི་100་ཞིག་ 80个的关注去，那就可以了，我就。 ལགས་སོ་ལགས་སོ་ལགས་སོ་རྒན་ལགས་སོ། ཡ་ངས་ཟིག་གི་འོ་སྐྱ་རེངས་གསུམ་པ་གངས་སེང་དཀར་མོ་ཚང་མ་གི་དོ་ཁུར་རྒྱག་རྒྱུ་དོ་ཁུར་མི་མཁན་ད། ངས་ཟིག་གི་སྐྱ་རེངས་དང་པོ་དེ་ནི་ནམ་རྒྱུན་རྒྱབ་སྐྱོར་བཟོ་ནི་མ་རེད། ཡང་ངས་སྐྱ་རེངས་གཉིས་པ་དེ་ནི་ང་རང་གི་དགེ་རྒན་དགེ་དཔལ་ལྡན་རེད། དེ་ནི་སྐྱ་རེངས་གསུམ་པ་ཚང་མ་དོ་ཁུར་རྒྱག་རྒྱུ་ཡ། སྐྱ་རེངས་ལྔ་པ་གང་བྱུང་ལ་དངོས་གནས་དྲང་གནས་འབྲུ་མ་རྩེ་མ་ཅོག་ནི་ཚང་མ་གི་དོ་ཁུར་རྒྱག་རོགས། ཚེ་རིང་བཀྲ་ཤིས་ཡ། 大哥点点关注。 ཉ་མ་མཐའ་མི་200 200གི་རྒྱག་རོགས་བྱེད། ཚེ་རིང་གི་རྣམ་པ། བ་ཡིན་བ་བ་ས་བ་ས་བ་འོ་དེ་གི་རེད་ཡ། མ་མཐའ་མི་200 200གི་དོ་ཁུར་རྒྱག་རོགས་བྱེད། ད་དེ་ནི་ངས་རྗེས་མ་ག་ལེ་ག་ལེ་ཁྲིད་ལེ་འོ་ལེ་རེད་འོ་ལེ་རེད། དངོས་གནས་དྲང་གནས། 关注是免费的嘛。ལྟད་མོ་བལྟས་ཨ། ངས་ཁོ་མ་བརྗེད་ར་ཁོ། ལྟད་མོ་བལྟས་ཏེ་ལྟད་མོ་བལྟས་ཏེ། 怎么样？ 可以，你自己烧的那个。 自己烧的酒人不是过的。我个这些都是我的，我个头像养的多得很。自己上，我没事干，我自己上票的就。 可以。 对对。喂。 ད་ཁ་མ་དེ་རིང་དངོས་གནས་དྲང་གནས། ད་འཛིན་བཟང་དུ་རོ་ཧོ། ག་རེ། ཕུ་བོ་སང་འདུག་ཟེར་ཡ། ར་བོད་འགྲོ་རེ། ཁབ་ཐི་ཁབ་ཐི་ཁབ་ཐི། མགོ་ཐོ་རྒྱག་ཡོང་ང་། ཨ་མགོ་ཐོ་རྒྱག་རེད་སོ་ཉི། ཨོ་ཡ། ཨོ་ཡ། ད་ངས་ཀྲིན་ཤི་བ་ཐེངས་མ་དང་པོ་དེ་ད་ཁྱོད་ལོ་ཕོ་ཕ་པི་ཚར་ག་ད་ཁྱོད་ནང་མོ་ཕ་པི་ཚར་མ་རེད་པས། པི་མེད་ནང་མོ་ངས་འཆར་བསྡད་དུས། ཨ་ཡ་ཉི་ཤི། ཁྱོད་ནང་མོ་ཕ་པི་ཚར་དེ་ལས་ཁྱོད་ཕྱི་ལོགས་ནང་མོ་ཆུ་ཚོད་ལ་འགྲོ་ཡ་བཟོ་ཉོ། དྲང་པོ་དྲང་ཞིག་བྱེད། ནང་མོ་ཁོའི་ཚར་དུས་ཟེར་ཡིན། ང་ནང་མོ་ཚེ་ཚར་དུས་ནང་མོ་ཚེ་ང་ནང་མོ་དུ་ཁ་ཐུག་ཚར་དུས་ཟེར་ཡིན། ཨོ་ནང་མོ་ཁ་ཐུག་ཚར་དུས། ཨ་བོད་ཉི་མ་ལ་ཚོ། ཨ་བོད་ཉི་མ་ལ་ཚོ་སང་། ས་ལ་སྐྱེ་རྒྱུ་མེད་རྡོ་ལ་སྐྱེ་རྒྱུ་མེད་མི་ཚེ་འདི་ནི་ཟས་སུ་མང་གི་དེ། ནང་མོ་ཕ་ཕུད་ཚར་དུས་ཟེར་དུས་ནང་མོ་ཐུག་ཚར་རྗེས། ནང་མོ་ཐུག་ཚར་རྗེས་ནང་མོ་ཕ་ཕུད་དེ་ནང་མོ། སོ། ཨོ། ན་སྐྱེ་ད། བོད་ཉི་མ་ལོ་ཚོ་ཡིན་མོར་དང་དེ་གི་མང་དེ་དྲན་དུས་སུ། ཨོ་ན་ཁོ་ཡོ། འདི་ཁ་ཡ། ང་ཁ་ཡ་ཧྥ་ཧྲི། ཅི་གེ་ཨ་བོད་ཉི་མ་ལོ་ཚོ་དེ་说实话呀，心里话。དེ་གོ་ཆོག་གོ་རུ་པ་རེ་པེ་རེ་པི་ཚ་པི་ཚ་རྒྱུ་གི། ཡ་ཡ། ཐེངས་མ་གཉིས་པ། ཡ། ཐེངས་མ་གཉིས་པ་དེ་ཡོད་གོ། ད་སྐད་ཆ་རྩོད་པ་ལས་ལས་བཤད་ནི་གེམ་ཚི་མ་ས་ཀྲི་ཧྲི་ཡེ་ཧྲི་ཝང་ཁྲེན་ཕན་མ། ནང་མོ་ད་ནང་མོ་ད་གང་ལྟར་བཟའ་ཚང་རྒྱ་ལོ་ཡིན་ནི་རེད། བཟའ་ཚང་བཞག་ཚར་གྱི་མདུན་ལ་ཡིན་ནི་རེད། ད་གང་ལྟར་ཁྱོད་ཀྱི་ད་ཐེངས་མ་དང་པོ་ཞིག་ཡོད་མ་རེད་པས། ཨ་ཡ་第一次的那个。 第一次。 放大噻，对对，放大嘛。 ཡ། 放大要去的。 放大。 放大ན་ད། ཡ། ད་མི་ད་ད་མི་ད། ད་ལྟ་ང་ཚོ་ད་སོང་། མི་放大བཟོ་རྒྱུ་མི་འགའ། ད་放大རེད་ད་ཁྱོད་བྲོས་འོ་མ་སང་གི། ཐེངས་མ་དང་པོ་དེ། ད་没放吧，我说了呗，肯定要说呀。 ཨ་ཐེངས་མ་དང་པོ་དེ་ཅི་འདྲ་བྱས་ཟེར། སུ་དེ་རྒྱ་མོ་ལ་སྤྲད་ཟེར་དོ་བོད་མོ་རེད་དོ་ཅི་འདྲ་རེད། ས་ཆ་ག་ན་རེད། རི་ག་རེ་རེད་དོ་ནང་ལ་རེད་དེ་དང་མགོ་ནས་འཇུག་པ་ཅི་ལབ་ད། སྐད་ཆ་གཅིག་མེད་ན་རི་གི་དོན་དག་དྲིས། མེད་ན་རྒྱ་གི་དོན་དག་དྲིས། མེད་ན་བོད་གི་དོན་དག་དྲིས། ཅི་ཟེར་སྐད་ཆ་ན་བའི་ནུ་བའི་མང་པོ་དྲང་མོ་བོད་ཉི་མ་ལོ། དེ་མེད་ཐེངས་མ་དང་པོ་དེ་ཅི་འདྲ་ཟེར། སྐད་ཆ་བཟོ་དུས་སྐད་ཆ་སྣེ་ཁ་རེ་རེ་ལ་ངོས་འཛིན་གི་རེད་ཧ་གོ་དེ། ཡ་དེ་ཐེངས་མ་དང་པོ་དེ་ཅི་འདྲ་ཟེར་ཅི་བཤད་དེ་དེ་བཤད་དེ་བུ་མོ་ཅི་འདྲ་ཟེར་ཅི་ལ། བུ་མོ་ལོ་ཆེ་ཤོས་ཟེར་ཡིན་ཁྱོད། ད་ཅི་ཅི་ནི་དབང་དུ་ཧ་ཅི་ཡིག་མི་དབང་པོ་འཁྲུལ་ལ་ཡ་ནི་这个从头到尾说一下呀。ས་ཆ་ག་བ་ཡིན་མིན་ལོ་ག་ཚད་ཡིན་མིན་རྒྱ་ཡིན་མིན་བོད་ཡིན་མིན་这个说一下。 དེ་སྐད་ཆ་དེ་ཙམ་འགྲོ་ལེ། ད་སྐད་ཆ་ཅི་ལས་དེ་ཙམ་འགྲོ་མི་འགྲོ་ཟེར་ད་མགོ་མ་བཤད་ད་ནི། དེ་མ་ནི། བོད་རེད། ས་ཆ་ཆབ་མདོ་ལ་རེད། ལོ་ག་ཚད། ལོ། མེད་མེད་ཟེར་གི་མེད་ད། ངས་རང་ལོ་ག་ཚོད་ཡིན་ཟེར་གི་དེ་རེད། ང་ལོ་དེ་ཀོ་ཟེར་ཡིན། ང་དེ་ཀོ་ལོ་19་ཡིན། 19་ཨ། ད་དེ་སྐད་ཆ་གསུམ་རྩིས་འགྲོ་ལེ་རེ་ལེ་གི་ཤིན་ནམ། གཉིས། ག་རེ་སོང་། ཡ་ད་འཇའ་ཡ་ཉི་འོ་ཡིན་གི། ཨ་ཅང་ཆུང་ཨེ། ཨ་ཅང་ཆུང་ཨེ། ཆུང་ཨེ་ཆུང་ཨེ་ཆུང་ཨེ། བཀྲ་ཤིས་ཆེ་ས་ད་དངོས་གནས་དྲང་གནས་ད། ཐེངས་མ་གསུམ་པ། ནག་མོ་ཆ་ལ་ཉལ་ཅི་ཅི་ར་ར་ཟི་ཅི་སྟབས་མ་ལེགས་པ་ཅིག་ལ་ཡ་ཅིག་ནག་མོ་ཆ་ལ་ཉལ་ཚར་བ་ཅིག་ལ་ཡ་ཅི་བ་མོ་ལངས་ཟི་དེ་འདྲ་ཅིག་བྱེད་མྱོང་ཡོད། ད་དྲི་གི་བུ་མ་འོ་ཚོང་ལས་མེད་ཡོད་དྲན་ཡང་བཙོག་གོ་ཨ་ཅང་མོ་ཧྥ་རི་མེད་བཙོག་གོ། ང་ཚོང་ལས་མེད་ཡོད་དྲན་ཡང་བཙོག་གོ་དྲི་གི་ཧྲི་ཏི་སུ་བ། དེ་པུ་ཧྲི་ནི་ག་རེ་ཡིན་ན་རྒྱབ་ཕྱོགས་སུ་རང་གི་ད་གི་བཤད་གི་འདུག་བ། དེ་ག་རེ་ཡིན་ན་ད་འཇོན་འཇོན་དང་འཇོན་ཡོང་མ་ལེན་གི་ཕིན་ཧྲི་དབང་དུ་ཧྲི་མ་ཐར་ཆིན་ཆིན་ཁྲུ་ཁྲུ་ཤིང་ལི་མེད་ཡོད་བ། ཐའི་ཀོ་ཧྥང་དུ་ན་ཀྲུང་བོ་ཡོད་དབང་བ་ད་སོང་ལ་བ། ཧ་ཧ་ཁི་ནི་ཧྥང་ཡིན་གི་མ། 我是一个歌手 ཇོ་རིན་པོ་སྐད་ཆ་བདེན་པ་ཡི་རི་ལས་ཡ། ད་རྩེད་མོ་ཁ་ཚོ་པི་ཚ་པི་ཚ་ངེད་ཚོ་གི་སྐད་ཆ་བཤད་དུས་ཚེ་ལི་ཚིག་ཧ་ཅུང་ཆོག་ཀྱང་བཤད་དུ་རེ་ནང་རྒྱུ། ཚེ་མ་ཅུང་ར་ལྷུ་ལེ་རེ་བཤད་ཕུ་ཚ་དུས་དེ་ནས་འོང་། ད་ང་བོ་ལ་ལེན་གི་མ། ད་འཇའ་ཡ་ཉི་བ་འོ་མ་ད་འཇའ་ཡ་ཉི་བ་ཉི་བ། འོ་ལེན་གི་དབང་ལ། ཨོ་ཡ། 最前面的那个他问说的那个我感觉还可以。 ཨ་ཡེ་ཨ་ཅག་འོང་འཛོམས་ཏེ་དེ་འདྲ་སྐད་ཆ་དྲང་མོར་དྲིས་སོང་བོད་ཉིན། 没办法，然后那个学的嘛，对，刚开始就是不是做这样。 太吓人了。 太吓人了。这个跟低俗没啥关系，我很真心话，这个又不是在玩低俗，这个。 ད་དེ་真心话གི་低俗འཛོམས་ཏེ་ཡིན་ཟེར་གོ། བོད་ཉི་མ་ལ་ཚོ། 低俗འཛོམས་པའི་གི་ཀི་རི་ལུ་པོ་གི་གི་ལས་ཀྱི་低俗ཅི་ཡིན་ལེ་རེད། སྐད་ཆ་བཤད་ལུགས་གི་低俗ཅི་ཡིན་ལེ། ད་དེ་སྐད་ཆ་གི་低俗རེད་འདི་ཚོ། ད་མཇུག་མཐའ་གཉིས་དྲི་ཆོག་ལེ་རེད་གཉིས། གཉིས་ག་ཚད་རེད། ད་ལྔ་ཡོད་ལེ་རེད། ངས་གཉིས་དྲི་ཚར་དེ་ལ། ཨོ་ཡ་ཨོ་ཡ། ད་ནི་ད་རུང་ཁྱོད་ཀྱི། ད་རུང་ཁྱོད་ཀྱི་གཉིས་གསུམ་ཞིག་དྲིས་ཤོག་ད་དེ་ནི་ང་དྲང་། མེད་ད་ངས་ནི་ཁྱོད་ཀྱི་གཅིག་གཉིས་ཀྱི་དྲིས་ཨ། དེ་ནི་ངས་རྒྱོ་ལོ་བསམ་བློ་གཏོང་གིན་གཏོང་གིན་འགྲོ། ཨོ་ཡ། 对，他是一个歌手嘛，再低俗问的话，确实有点不行的家伙。对对对，这个我承认啊。 ཡ་ཁོར་ཙོ་ན་ཚོ་ཤོག་ 怎么说也是朋友嘛。东西别落掉。 རེད་ལེ། གནའ་སྔ་མོ་ད་ཕ་ཡུལ་ལ་འདང་དུ་རེད་ལེ། གནའ་སྔ་མོ་ལ་ཕ་ཡུལ་འདང་དུ་དེ་ནི་ང་ཚོ་གི་ད་ཕ་ཡུལ་གི་ཆ་ཚོ་གི་ལུགས་སྲོལ་འདྲ་འཛིན་ན་མི་ཆོག་རྒྱུ་མི་ད། ད་ནི་ཕོ་གསར་ད་ངས་གི་འདྲ་བོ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 ་ཐམས་ཅད་དེ་ནི་མཚན་ཡ་རྩེད་མོ་རྩེ་འགྲོ་རེད་ལེ་མི་རེད་ས་ལ། རེད། ནི་ཁ་ས་ལ་ཡོད་དུ་གཞན་པ་ས་ལ་དེ་ནི་ད་འདྲ་ཆེ་ལ་རྡོ་རྒྱ་ལེ་འདྲ་བའི་མཚམས་མཚམས་བའི་འགྲོ་ད་ལེ་མི་ད། རེད་རེད་རེད། གོ་མི་སེར་པོ་ཐོན་འདོད་གོ། ཨོ་དེ་ནི་ད་འདྲ་གོ། དངོས་གནས་དྲང་གནས་དངོས་གནས་དྲང་གནས་ཀྱི་ཁྱེད་ཚོ་གི་ད་ཉ་ཡི་ཁྱེད་ལ་ཤོག་ཉོ། ཉ་ཡི་ཁྱེད་ལ་ཅི་ཤོག་མ་ཉོ། ཉ་ནང་གི་གདོང་ཆང་མགོ་ལ་རོགས་ཉོ། བོད་ཉི་མ་ལ་ཚོ། གདོང་ཆང་མགོ་ལ་ར་ཉོ་ཨོ། ཨོ་ཕོ་གསར་ཐང་ཅིག་མཚན་རྡོ་ཡང་འཕེན་མི་འཕེན་བཟུང་སྟེ་གདོང་ཆང་མགོ་ལ་ཤོག་ཉོ། ཉ་ཡི་ཁྱེད་ལ་ཤོག་མ་ཐེ། དེ་ནི་གང་རྒྱ་དང་རེ་མེད་ཁྱི་ནུ་འདྲ་རྒྱན་དགོས། སུ་རྗེས་ལ་ཡིན་མི་ཤེས་ཡ་རྒྱ་ཡིན་མ་རྡོ་ཕོང་ཞིང་ཀོ་དྲ་མགོ་ཅིག་རྒྱ་ཁྲོ་པོར་བྱས་ཤོག་དེ། དེ་མཚན་རྒྱུ་གཉིས་བཟོ་ས་ནི་དེ་འདྲ་ཞིག་རོགས་ཉོ། དེ་ཆེ་བའི་ང་འདྲ་ཆེ་ང་འདྲ་བའི་ཆེ་བའི། ང་ས་བཟོ་གི་ཅི་ཤེས་ཉི་མ་ཚ་རེད་མི་དེ་ཡ་རྒྱ་ཡིན་མི་ཕོང་ཞིང་། ཡ་རྒྱ་ཡིན་ནི་ཉི་དྲི་མེད་འགྲོ་དུ་གྲོགས། འདི་མགོ་ལོ་མ་འགྲོ་ཅི་དེ་ཀོ་དེ་ཀོ་རྒྱང་ལོ་མ་ལེ། མ་རེད་མ་རེད་མ་རེད། ཨོ་ཡ། ད་དེ་ན་ཀྲིན་ཁྲན་རེད་ཡ། དེ་འདྲའི་སྤྲང་བོ་རོགས་རྒྱུ་རེད་ཡ། དེ་འདྲ། མི་མང་ལ་ཚོ། དེ་ཁྱོད་ཉ་ཡི་ཁྱེད་ལ་ཤོག་མ་མྱོང་དེ་དེ་ཡག་ཁོ་རེད། ཁྱོད་ཉ་ཡི་ཁྱེད་ལ་ཤོག་མྱོང་ནི། ད་ཁྱོད་ཁས་ལེན་མ་ལེ་ཨོ། 现在我们是赢家嘛，你回来。 ཨོ་ཡ་ཨོ་ཡ་ཟབ་ཟི། ཨ་འདི་ཟབ་ཟི། 我生气吧。 我跟你问低俗的时候，你在那里脸红红的呢。你跟其他女孩子问的时候，比这个还低俗的你还在那里问着呢。 这两个比这个还低俗的，你给我录屏，给我发一下，我给你需要多少可以配。 那个还是。 ཉི་མ་ཨ་ལོ་ཚོ་ཁྱོད་རྫོགས་སུ་དེ་འདྲ་མི་ཚེ་ཚེ་ལ་ནོར་སྡུག་ཅིག་བྲིས་མ་མྱོང་། ང་ཐད་གཏོང་བྱས་ནས་ལོ་2་ཏག་ཏག་ཡིན། 这不一样嘛，对，我刚刚开始就说了嘛，要回答的话。 刚刚开始的那个可以啊，这个说正常呀，不要你妈了总。ཐེངས་མ་དེ་ཡིན་ན་དེ་རེད་ཨ་དེ། ཁྱོད་ཀྱི་ད་རེས་བཟི་ཚར་དུས་མ་གཉིད་ཚར་དུས་བཟི་ཚར་དུས་མ་གཉིད་ཚར་དུས་ད་ནས་ཅི་ཤེས་ཅི་ཤེས་མ་ངན་ཐོག་སོང་ཚོ་བླ་མ་ཆེན་སྐྲ་ཐང་ཆེན་ནང་ལ་སེང་ཚེ། ཡ་ད་ང་གི་ད་རུང་བཙལ་དེ་འོང་ཅང་། ད་ཁྱེད་ནི་བཞི་ཅི་ཚར་རེད་ལ་ཁོ། ད་ང་ཅི་འོང་ཨ། ཨོ་ཡ། 最后一个啊。 哎。 你说嘛，除老婆之后是你就跟有三个女的有关系是吧？ 对。 但老婆是最爱的嘛，前面后面这两个女的，你哪个喜欢一点？ 第二个那个。 第二个那个，哎。 啊。 哦，好好好。 ཡ། ད་དྲི་ཚ་གི་ད་དྲི་འཇོ་ཡོང་། ད་ཆུ་གི་དུས་སུ་མ་འདུག་ཆུ་གི་དུས་སུ་མ་འདུག 第二个人的，第二个的那个人名字叫什么？是的，名字肯定是不会出的。 ད་མིང་འདི་ཤོད་དུ་ཧོ་ཉི་མ་སྐྱེ་བོ་ཞང་ཟ་ཟ་ཞིག་ཐོག་མ། ཟ་རོ་ཉི་མ། བོད་ཉི་མ་རེད། མིང་འདི་ཤོད་ཁོ་རེ་ནི། 对，名字是不会说的。 མིང་འདི་ཤོད་དུ་ཧོ་བོད་ཉི་མ་ལ་ཚོ་ནང་མོ་དེ་ལ་ཉེ་ཡོད་ན་ཡང་ཉེ་ལྟ་ཚུལ། ད་ང་གི་རྩེ་གྲངས་སུ། ཁྱེད་རེད། གེའོ། 魅力的什么那个，就是这个这个。 དེ་ཁོ་རེད་ལེ། ཨ་རེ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 ། ང་ཚོ་ག་ད་འདུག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 ་སོང་སྐད་ཆ་ང་འགྲོ་ཚར་དེ་ལས་ད། ང་འགྲོ་ཚར་དེ་འོང་། ཨོ། ཨོ་ཡ། ད་ནི་ཡོད་ལེ། སྐད་ཆ་གཉིས་ཡོད་གཉིས། ཡ་ཡ་ཡ་ཆོག་ཆོག་དེ་ངས་ཟིག་གི། ད་ཚིག་དེ་ནི་འགྲོ་དུས་ཡ་དོ་གོ་སྔ་སེ་ཅི་འཕྲུལ་རྟ་དེ་གི་ཆི་མི་ཆུ་དེ་ཆི་འོ་མི་ད་ལེ། འཕྲུལ་རྟ་གྲོང་པ་འདི་ནང་རེ་ཡོང་རྒྱུ་མི་གི་གོ་བརྗོད་མ། མ་གཏོགས་དེ་ནས་རྟ་དེ་འདྲ་མཚན་ངས་ཟིག་གི་དུ་རོག་གི་རྟ་རྫི་ལེ་འདྲ་དེ་འདྲ་མཚན་རྟ་བཀྲ་མོ་ཏོག་གི་ད་ལེ་ཡ་དེ་དུས། དགུན་ཁ་ཅིག་སྟོད་མ་དབྱར་ཁ་སྟོད་ད་རེད་ལེ། ངི་དབྱར་ཁ་རྫོགས་ལ་དབྱར་ཁ། དེ་ནས་སྟོད་རེད་ཡ། རྟ་དེ་འདྲ་ཏོག་ཡ་ས་ནས་རྟ་ཀུན་ཆེ་བས་དེ་ནས་དུ་འགྲོ་ཆེ་སྦྱོང་འདྲ་མྱོང་། མྱོང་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 དེ་ནི་ཞོ་ཡུ་སི་རེད་ཡ། ཨོ་ཡ། ད་དྲི་ཚ་ང་གི། 这个你还问的是啥？ 最后一个，最后一个。 དེ་དྲི་བ་བཀྲ་མོ་ལ་རོ་ཨ་ཅག་མོ་དངོས་གནས་དྲང་ནི་རེད། ཆུང་ཆུང་ཀོ་ཀུན་འཚོ་བ་གི་དྲོ་ནི། རེད། དེ་ཚོར་སྣང་ཡག་མོ་ཡོད་རེད། སེམས་ཀྱི་ཚོར་སྣང་། མི་རིགས་ཀྱི་ཁྱད་ཆོས་གཡང་གི་ར་བ་སྒོ་གི་ནང་ནས་རྟ་སྐུ་ཆས་བཟོ་རྒྱུ་དེ་གུས་མོ་ཅི་མ་རེད། 名字是ཚེ་རིང་པད་མ་ས། ད་དེ་ཚོ་ཁ་རོ་ཧོ་ཚོད་ཚོད་སྐད་ཆ་རེད། ན་ན་ཚ་ས་ཤེས་མདོག་ཤོག་བོད་ཉི་མ་ལོ་ཚོ་བྲེ་དགའ་རྒྱུ་ཚོད་མ་རེད། བོད་ཉི་མ་ལོ་ཚོ། ད་བ་མ་པད་མ། ད་ཅུ་པས། ད་མཇུག་མཐའ་ཚེ་དྲི་རྒྱུ་ད་ཅང་མོ་དྲི་ཆི་རེད་དེ་ཚོ། ད་མཇུག་མཐའ་དེ་ད་ཅི་དྲི་གི་རེད། 名字是肯定不提，我名字提的话不行。最后一个，你要你问嘛的。 ཨོ་ཡ། དེ་ཁོ་རེད་ལེ། དེ་ད་ནི་འགྲོ་འོང་དུས། ད་ནི་དུ་ཚོ་རེ་གི་མ་གི་གི་ཡ་འོ་དོ་ཕིང་རྫོང་ད་ལེ། ད་དེ་ཁོ་རེ་རྫོང་ཟེར། ཡ་ཁྱོད་རྫོང་ཉ་ངུ་ནི་གྲོང་ནས་བདེན་པ་ཞུ་དུ། ང་ཉི་མ་ལྷ་ས་ལ་བསྡད་མཁན་རྫོང་མ་ཉོ། ཨོ་ཡ་ཨོ་ཡ་ཨོ་ཡ། སྤུན་གྲོགས་སྐོར་སྐྱོད་འགྲོ་ས་བདེ་མོ་ཉེས་སུ་པ་སུ་པ། འུ་ཐུག་པའི་རྫོང་སྡོད་ས། ཉི་མ་ལ་ཚོ། ང་རྫོང་མ་ཉོ་ཤེས་མི་རྣམ་པ་ཉི་མ་ལ་ཚོ་རྫོང་མ་དེ། ཁོའི་འཇའ་རྒྱལ་ཡོད་དེ་ལས་མི་ཚོ་གནས་ནང་གི་ལྟ་ཤེས་བཟོ་གི་རེད། མ་རྒན་ངན་པ་ཡོད་ནི་དུས་དང་པོ་གི་སྤྱི་ཚོགས་འགྲོ་འདུག་གི་རེད། བོད་ཉི་མ་ལ། མོ་ཏོ་དེ་དེ་ན་ཡག་མོ་ག་རེད། འོ་དོ་ལ་ཆེན་པོ་ཨ་ག་སི་དེ་རེད་ཡོད་རོ། ཡ་ད་འོང་མ་ལ། Let's go། ད་པའོ་ཁྲུ་པའོ་པོ་པའོ་ཁྲུ་བྱོན་འདུག་མ་པའོ་པོ་པའོ་ཁྲུ། ཉི་མ་ལ་ཚོ། འདི་ཟ་དགོ་ནི་ས་ཁ་ར་ཆི་ལི་གི་མ་ཡི་དོ་དགོང་། ས་ཁ་ར་ཆི་ལི་དོ། ཨ་རེ་བཀྲ་ཆུ་རྩེ་ཚ་སྟ་སང་རོ་རྒྱ་ཡ་ཐོ་ས་ཉི་མ། 欢迎开哥。 来，抱一次仇吧。对，我也睡了。 不好意思，说我不玩真心话啊。 你玩什么都可以啊。 哦，你们两个嘴巴里面刚刚前面说了嘛，边说边做的那个30个。 边说边做做，你经常做个了呀？ ཁ་གི་མི་ཚེ་རིང་གི་རྣམ་པ། ད་ཐ་ཤིན་ཆི་ཁྲི་མེད་ལས་དངོས་གནས་དྲང་གནས་གོ་འདུག་མནའ་མ་50་ང་ནང་དུ་བཙལ་འོང་ད་ཁ་ཚོགས་སུ་ང་ད་ཞིག་ཕི་ཁེ་ད་རུང་མདོག་ཤོག་ཡ་གོ་ད་ར་སེ་པ་ས་མོ་ཤ་ཚ་མོ། ད་ངས་ཟི་ཁོང་མནའ་མ་རྒྱ་གྲགས་སུ་ཉོག་ཡོད་ལང་དེ་ག་ལེ་ཧྲི་ལེ་འོ་ལེ་རེད་ཡང་། བཀྲ་ཤིས་དང་འདྲ་རྩེད་མོ་ཙམ་ལ་ངས་ཟི་ད་ཤི་མི་ཐང་ཆེ་གི་རྒྱ་ཅོག་ལ་ཤི་མ་ཙམ་དངོས་གནས་དྲང་གནས་ཤི་མ་ཡིན་ད་རེས་རྩེད་མོ་མ་ཙམ་མིན། རྒྱ་ཅོག་ཤོག་ཆེན་པོ་ཧ་ལས་པ་གནང་དེ་ངས་ཟི་ལ་ངོ་མ་བས་དེ་སི་མ་ཙམ་འོ་དོང་མིན་གནས་མིན་མིན། ཚེ་རིང་གི་རྣམ་པ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། གངས་ཤིང་ཉི་མ་དོ་ཁོ་རེ་རེ་རྒྱ་གི་རོ་དོ་ཁོ་རེ། དངོས་གནས་དྲང་གནས་ག་ད། ཨ་རོ་ཤ། ཚང་མ་གི་དེ་ནི་ངས་ཚེ་ཅ་ར་དང་པོ་ནི་ང་གང་ཆོག་དེ་ཞིག་ལ་མ་མ་མཐའ་ན་རྒྱ་རེ་རྒྱ་རེ་གི་དོ་ཁོ་རྒྱ་རོ་ཆེ་བོ་ཚེ་རིང་གི་རྣམ་པ། དོ་ཀ་འདྲ་ཆུན་པས། དོ་ཀ་འགྲོ་ཡི་ཤ་ཤེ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 ། ད་ངས་ཚེ་ཅི་རྫོ་ཤི་ད་ད། རྐང་འགྲོ་རྒྱག་དགོས་རེད་ཤེས་མི་རྣམ་པ། 11་12་13་14་ལ་མི་20་20་རྐང་འགྲོ་རྒྱག་དགོས་རེད་ལོ་ཀི་ལ་མི་20་རྐང་འགྲོ་རྒྱག་དགོས་རེད་ལོ་ཀི། ལོ་ཀི་གཡག་སང་ཁྱི་ལོ་རྫི་དགོས་ཟེར་དུ་བ་ཡ། ཁ་དྲོ་ཡག་ཤག་འོ་བོད་ཉི་མ་ལོ་ཚོ་ཡག་ཤག་འོ་ཡ། འོ་ཡ་ད་འུ་ཅག་རང་ཐ་མ་ལེན་གི་ཚོ་ཁྲིམས་ཕ་ད་འོ་ཤེས་ཆེ་ན་ཡག་པོ་ཡོད་མ་རེད་རོ། བོད་ཉི་མ་ལོ་ཚོ་ཡོད་མ་རེད། ཡ། ཅི་རེད་གི། གནས་ཅི་གནས་ཀྱི་མ་གི་ཕི་མོ་ཁར་བོད་ཉི་མ་ལོ་ཚོ་གནས་ཀྱི་མ་གི། 你的榜一榜，榜上都点关注了，是亚雄 ཁ་དྲོ་ཚེ་རིང་心灵的坐标，བཀའ་དྲིན་ཆེ་ཨ་ཡ་ཞུང་། 榜一榜，榜上 ཚང་མ་ལ་དོ་ཁུར་རྒྱག་རོགས་ཨ། 榜一 ང་ཚོ་མངའ་རིས་དེ་གཅིག་ང་ཚོ་གི་ཏའི་ལི་རེད་ཨ། ངས་榜三 དེ་ཡིན་ན་ང་ཚོ་གི་ཆབ་མདོ་གི་ཏའི་ལི་རེད། ད་榜二 དེ་我也不知道。 谢谢谢谢。 是宝宝。 ཡ། དགོང་དྲོ་ཨ་ལན་ཤོག་ད། ད་ཁོ་ཟ་དེ་ད་ཡུལ་བཞག་གི་རེད་ཉེ་དོ། ད་མི་ཞིག་ག་བའི་ཐེ་གཏོགས་སྒོ་རྒྱག་འོང་། ང་ནི་གི་ཡུལ་ནས་ཡོང་མ་རེད་ཁོ་རུ་ཟ་དེ་རེད། ལ་མོ་ལ་ལ་ལ་མོ་ལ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 ། ཧ་ལོ། ང་ཁ་ད་ད། ཁ་མ་ད། ཨོ་ཡ་ཨོ་ཡ་དེ་ཅི་ཅུ། ཡ་ད་ཐེ་ཙེ་ཨོ། ཡ་དང་པོ་ད་ཁྱེད་གཉིས་ས་ཅིང་། ཁྱེད་ཁྲི་མོ་ཅི་ཡ་ང་ཨེ། ཡ་ཧྥང་ད། ཧྥང་ད་ག་ན་ད་སོ་ས་ད། ཧྥང་ད་སི་ཚ་ད། ཡ་ཨ་ད་ཡིན་ས་ད་ཧྥང་ད། ཡ་ད་ཁྱོད་ས་རྒྱ་ཆེ་ས་ཕ་སོང་ཅ་ལག་རྐང་པ་ཕ་གནས་ཟིག་ཁ་ཁ། ཁ་ནང་ན་འདུག་འགྲོ་དགོས་ལ་རེད་གོ། ཁྱི་ཕ་བཟང་བུ་མོ་ཨ་ཅག་འོ་མོ། ངེད་གཉིས་ཨ་ཙེ་ཕ་ག་རྩེ་ལ་ཚུན་གུ་ཤི་བསྡད་ཟིག་ད་ཉི་མ་དོ་དགོང་ས་ལ་རྒྱལ་ཚ་དེ། ཤི་ད་འོང་ས་མི་འགོ་ནི་མཛོད་ད་ལྟད་མོ་ཤེས་མི་དགོས། ཤི་ཕ་བཟང་བུ་མོ་ཨ་ཅག་འོ་མོ་ད་ངེད་གཉིས་ཉི་མ་ཏག་ཏག་ཅིག་བར་དུ་ཨ་ཙེ་ཕ་ག་རྩེ་ལ་ཚུན་གུ་ཤི་བསྡད་ཟིག་དེ་ད་ཉི་མ་དོ་དགོང་ས་ལ་རྒྱལ་ཚ་དེ་ད་ཁྱི་དྲག་རེད་མཛོད་ས་ཁྱི་རྩེ་དོ། 这啥意思了呀？ 这个有里面有一个意思，你不知道。 ཅ་ལག་དེ་ཡ་སྤྲང་མོ་ཁྱིམ་མི་ད་ཆེ་ཨ་ཅུང་ཨ་དུ་གི་ལ་འོང་། ཇི་མོ་སྤྲང་མོ་ཁྱིམ་མི། ད་གང་ལྟར་མི་གནས་དོ་ཟིག་ཅི་ཡོད་གི་ལ་རེད། ནི་དོ་ཤུ་ཡོད་མི་ཤོ། བོད་ཉི་མ་ལོ་ཚོ། ཅི་རེད་ཟེར་ད། དེ་ན་སྤྲང་བོ་མི་རེད་དེ་ཁོང་ཅན་ཆོན་ཆེ། བཀྲ་ཤིས་པའི་རྩལ་མ། བཀྲ་ཤིས་པའི་ཕ་རྒྱལ་ལོ་དེ། བཀྲ་ཤིས་པའི་རྐང་པ་གང་ཕན་གནས་རུ་མཛོད། ཨོ་ཡ་ང་བཀྲ་ཤིས་པའི་ཁྲི་ཙང་། ཡིན་ལ་ཡིན་ལ་བྱུང་དེ་རྩལ། 感谢八八八大哥，太给力我了，真的。上次也好，今天也好，每次都支持我，感谢大哥，真的。 ཁོ་རེ་ན་ཤོད། 他注意的。 ཉི་མ་ད་ཕ་ཐག་གི་བར་དུ་ཨ་ཅག་ཨ་མོ་ངེད་གཉིས་ད་ཨ་སེ་ཕ་ག་རྩེ་ལི་ཚུན་གུ་ཞུ་དེ་ཟིན་ཉི་མ་དོ་དགོང་གདོང་གོ་རྗེ་ཚ་ཚེ་ད་ཕོ་བ་མ་ཚེ་གུ་རྩེ། དྲག་ཆེན་པོ་ཡིན་ནི་མིན་ནས་ཀྱི་ཁྱོད་རུ་ཚུ་ཁ་ཀོ་འཇོན་ཡོང་། རྩེ་ལི་རེད་གི་ལེ་རོ། ད་རྩེ་ཡོང་ལན་གོ། ཨོ། ཉི་མ། མ་གཏོང་དྲག་ཆེན་པོ་གི་ཟོན་རེད། ལག་པ་གཉིས་ཁོང་མགོ་ལ་ཁུ། ཨོ་ཉི་མ་དེ་རིང་བཟོ་དེ་ཨ་ཅག་ཨོ་མོ་ངེད་གཉིས་ཨ་ལེ་ཨ་སེ། ཨ་ལེ། ད་བོད་ཉི་མ་ལོ་ཚོ་དཔེ་ས་ཚ་དེ་ད་དེ་ལུག་ཕི་མ་བཟོ་ཨ་ཤིམ་ནང་། ད་དེ་ལུག་ཕི་མ་བཟོ་མི་དཔེ་ས་ཚ་དེ། ཁྱོད་ཚེ་རིང་ཁོ་ཁོ་རེད་ད་དཔེ་ས་ཚ་དེ་ཕ་བཟོ་པ། བོད་ཉི་མ་ལོ་ཚོ་ས་ཚ། ད་འགྲོ་གི་མཉམ་ལས་ངན་གྲོགས་མོ་ཁོ་རེ་རྫོགས་དགོས་ཀྱི་ཕི་མི་རྫོགས་ཅི་འདྲ་ཅིག་མཛེས་བྱུང་། ཨོ་ཉི་མ་དེ་རིང་བཟོ་དེ། ཡ་ནི་ཨ་སེ་ཕ་གི་རྩེ་ལི་ཚུན་གོ་ས་རྒྱ་ཚ་ཐིག་གོ། ས་རྒྱ་ཚ་ཐིག་གོ། ཨོ་ས་རྒྱ་ཚ་ཐིག་གོ། ས་རྒྱ་ཚ་ཐིག་ཨ་ཅག་ཨ་མ། ས་རྒྱ་ཚ་ཐིག་གོ། ས་རྒྱ་ཚ་ཐིག་གོ། ཨ་སེ་ཕ་གི་རྩེ་ལི་ཚུན་གོ་ས་རྒྱ་ཚ་ཐིག་ས་རྒྱ་ཚ་ཐིག་ཁོ་ར་ཅག་ཨ་མོ་མེ་ཡང་འབོད་དེ། ཨ་ཅག་ཨ་མོ་ངེད་གཉིས་ཕ་ག་སུ་ག་དེ་ས་རྒྱ་ཚ་ཐིག་ཨོ་ཨ་ཅག་ཨ་མོ་ངེད་གཉིས་ཕ་ག་སུ་ག་དེ་ས་རྒྱ་ཚ་ཐིག་ཨ་ཅག་ཨ་མོ་ངེད་གཉིས་ཕ་ག་སུ་ག་དེ་ས་རྒྱ་ཚ། ས་རྒྱ་ཚ་ཐིག་ཨ་ཅག་ཨ་མོ་ངེད་གཉིས་ཕ་ག་སུ་ག་དེ་སུ་རེད་ཁོ་རེད། 15། ད་རུང་15་ཡོད་རེད། ས་རྒྱ་ཚ་ཐིག་ཨ་ཅག་ཨ་མོ་ངེད་གཉིས། ཨ་ཅག་ཙི་ཙི་ཙི་ས་རྒྱ་ཚ་ཐིག་ཨ་ཅག་ཨ་མོ་ངེད་གཉིས། ཕ་ག་ཙི་ཙི་ས་རྒྱ་ཚ་ཐིག་ད་ཏོ་རེད། བཀྲ་ཁྱིམ་དེ་རེད། 28། 28། ཡ། ཨོ་མོ་ཕན་ཐ་ཨོ་མོ་ཕན་ཐ། འདྲ་མ་འདྲ་དེ་ལས། ད་ཁྱོད་ཁོང་རྒྱ་ད་ཏི་ཧྥང་ཁྱོད། ང་དེ་རྐང་པ་ལེན་ནི་མེད་གོ། རྐང་པ་ལེན་ནི་ཅ་ལག་ཁུ་ཅ་ལག་ཁུ་མ་ལེ། ན་བ་འདྲི་ཟེར། ཨོ། རྒྱལ་ཡོངས་ཁྱོད་ཁ་རོ་ཤི་ན་ཉལ་ས་འདི་ཁ་ལ་ཚུར་ཅིག་འབོད་གི་ཙན་དེ་ད་འབོད་ཉིན་སྤྲོ་གི་མི་འདུག་ལྟས་ངན་ཁྱེད་རྒྱུ་ཙེ། ཨ་རེ་ག་རེ། 我不想叫你，我这个船里面，在从今天开始我不想叫你说。感觉骂他，感觉骂他。 ཨ་ལེ། ངས་ཁྱོད། སོང་ཁྱོད་ལས་ངན་པ་འོ་ཀྲའོ། ངས་གྲི་ཅིག་སྐྱེས་ཟིན་དེ་རིང་། གེ་ངོ་ནས་གྲོང་ནས་འོ། ཉི་མ་ལོ་ཡི་ས་ཁྱོད་ཀྱི་ངན། རྐང་པ་ལེན་ཉིན་འཇོག་ཡོང་ཤོག་ཚོད་དེ། ཨ་བོད་ཉི་མ་ལོ་ཚོང་། 你他不是在那去的吗？ 啊，等你我来嘛。 啊，你来嘛。 ཨ་རོ་གི། ཅ་ལག་ཅིག་ཁ་ཁུ་ཅ་ལག་ཅིག་ཁ་ཁུ། ཨ་རྐང་པ་ལེན་ཉིན། འོ་མི་མ་ཤང་འདྲ་དོ་ཐི་པོ་འདྲ་ཅི་རོ་ཁ་ཁུ་གོ་ཟི་ཙ་གོ་ས། ཨོ་ཡ་ཨོ་ཡ། ཅུང་ཟིག་སྒུར་བ། གར། དེ་སེ་ཁྱེད་རྫོང་དུ་ཁྱེད་རེ་ས་ལ་མི་ད། ངས་སུ་མི་ཚེ་མི་ཚེ་ག་ན་ད་མི་ཚེ་ག་ན་ད། 哦，这个话不行，这个话不行。ས་ལ་རྒྱག་ནི་རྒྱག་ཅི་ཅང་མ་འཇོན་ཡོང་གོ་ཁ་ཁེར་མ་ཅི་སྤྲད་རོགས་ཞེས་ཤོ། 用这个凳子吧，对吧？ 啊，操，真苦恼的。 你嘴巴里面这样说啊，阿娇木。 ས་ལ་རྒྱག་ན་རྒྱག་གལ་ཆེ་གི་མ་རེད། འཇམ་དབྱངས་དེ་ཤོ་ད་གོ་ཁ་ཁེར་མ་ཅིག་སྤྲད་ཆོག་གི་རེད་ལོ། འོ་དེ་འདྲའི། ས་ལ་རྒྱག་ན་རྒྱག་གལ་ཆེ་གི་མ་རེད། འཇམ་དབྱངས་གོ་ཁ་ཐེངས་མ་ཅིག་སྤྲད་ཆོག་ས། གོ་ཁ་སྤྲད། གོ་ཁ་ཐེངས་མ་ཅིག་སྤྲད་ཆོག་གི་རེད། དེ་ཤོ་ད་ཨ་ཛོས། 得秀的。 哦，得秀的。 这个不说了，这样说的话不行哦。 没事没事，但这个是个རྩེད་མོ་ཡིན་ལ་ཚང་མ་ཧ་གོ་དེ་རེད་མ་ཟིན། འཇམ་དབྱངས་དོ་ན་མང་བོ་ལས་བརྒྱ་ཆ་100་ཐམ་པ་ར་ན་ཆི་རེད་ཅི་འདྲ་རྩེ་གོ། ཁྱེད་ཀྱི་གོ་ཀོང་ཧོ་མ་བའི་ལྗང་རུ་ཅིག་ཕ་ཅིག་ཁྱི་ཤར་མང་ག་འབུ་ཕུ་ལུ་ཉི་མ་དྲོ་ལུ་ཉེན་ཁ་ཆེ་རེད། བོད་ཉི་མ་ལོ་གི་ཆེ་ཆེ་ཉིན། ཨ་ཤི། ཨ་ཤི། ཉེན་ཁ་སྤྲང་མོ་ཆེ། ད་རུང་ཆགས་སྡང་མེད་ས་ཆགས་སྡང་ར་བཟོ་དུ་བསྡད། འཇམ་དབྱངས་ཆོས་མི་རིགས་ཁྱོད་རྫི་རྫི་ཆགས་སྡང་ར་གི་བཟོ་ནི་གི་སང་ས་རེད་ཅིག་གི་འདུག་ཨ་འཇམ་དབྱངས། ཨོ་ཨ་ཅག་ཨ་མོ་ད་རོ་ཤ་སྤྲང་མོ་སྦྱང་གི། ཨེ། འཇོག་མི་དགའ་སེམས་དུ་སྤྲང་མོ་ཁྱེད་གི། ཡ་ད་ནི་重新教一下，重新这个嘞。 ས་ལ་རྒྱག་རྒྱག་ཅི་ཤེས་མ་རེད། འཇམ་དབྱངས་དེ་ཤེས་དང་དེ་ཤོད་དང་གོ་སྐབས་ཐེངས་མ་གཅིག་སྤྲད་ཆོག་གི་རེད་མཛོད་ཟེར། ས་ལ་རྒྱག་ན་རྒྱག་གལ་ཆེ་མ་རེད། འཇམ་དབྱངས་དེ་ཤོད་དང་གོ་སྐབས་ཐེངས་མ་གཅིག་སྤྲད་ཆོག་དེ་ཤེས། ཤོ་ཤོ། ས་ལ་རྒྱག་ན་རྒྱག་གལ་ཆེ་མ་རེད། འཇམ་དབྱངས་དེ་ཤོད་དང་གོ་སྐབས་ཐེངས་མ་གཅིག་སྤྲད་ཆོག 不要笑，就自然说，自然。 འཇམ་དབྱངས་ས་ལ་རྒྱག་ན་གལ་ཆེ་མ་རེད། གོ་སྐབས་ཐེངས་མ་གཅིག་སྤྲད་ཆོག་ཡ། ད་ཁ་ང། 30个哎。 རྩིས་རྒྱག་ཤོག་ཨ་འཇམ་དབྱངས་རང་གིས། ཡ་ཡ་ག་ཚོད་རེད་དོ། བཞི་རྩེ་ཚར་རེད། བཞི་རྩེ་ཚར་རེད། བཞི་རེད་དེ། གལ་ཆེ་མ་རེད། འཇམ་དབྱངས་གོ་སྐབས་ཐེངས་མ་གཅིག་སྤྲད་ཆོག་ལྔ། གལ་ཆེ་མ་རེད། འཇམ་དབྱངས་གོ་སྐབས་ཐེངས་མ་གཅིག་སྤྲད་ཆོག་གོ་སྐབས་ཐེངས་མ། ཨ་ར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 ། གོ་སྐབས་ཐེངས་མ་གཅིག་སྤྲད་ཆོག་གཅིག་ཨ་རེ། ཨ་རེ། ཨ་རེ། གལ་ཆེ་མ་རེད། འཇམ་དབྱངས་གོ་སྐབས་ཐེངས་མ་གཅིག་སྤྲད་ཆོག 10། གལ་ཆེ་མ་རེད། གོ་སྐབས་ཐེངས་མ་གཅིག་གལ་ཆེ་མ་རེད། 不可以了吗？ 不可以，不可以，30个必须要做。 这个人坏得很，我感觉。 不过这个惩罚肯定要做呀。དེ་རེད་དེ་འཇམ་དབྱངས། 12རེད་དེ་ 12། དེ་很少嘛，他。 13། 14། 15། རང་གཞན་དགོས་ས་རེད། དངོས་འབྲེལ་མ་དེ་འདྲ་མང་ཙམ་ཕར་བརྩི། 我本来已经中暑的了吧？ 啊，加油加油，继续加油，13个。 16རེད། 16། ཨ་མ་མ། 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 ད་དགའ་ལོ་གང་ཐག་ཐེན་ནི་ཕེབས་མང་དུ། རེད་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 རེད། ཨ་ར་ར་ཡ་ར་ར། ད་ཀུ་ཆི་སེ། ད་ཚོད་ཧོ་འུ་ག་ཚོ་ཆི་ཤེས་ན་ཤོ་འདི་མ་ཀུ་ཆི་སེ། མ་ཀུ་མ་ཀུ་ཆི་སེ་ཡ་པོ་ཡ་མ། ད་ཚོད་ཧོ་འུ་ག་ཚོ་ཤ་ཆི་ཁ་ཡ། 嘴巴里面说。 གོ་སྐབས་ཐེངས་མ་གཅིག་སྤྲད་ཆོག་འཇམ་དབྱངས། ཡ། བོད་ཉི་མ་ལོ་ཚོ་སྐེད་པ་ཆག་ཚར་མ་དེ་རེད་ད་དོ་དགོང་། 我是没得， ཝ་མ་ཐི། ཤུ་ཅུ། 最后两个加油。 མ་ལ་ངའི་ཁ་ཚི། 最后一个加油，最后一个。 གལ་ཆེ་མ་རེད། གོ་སྐབས་ཐེངས་མ་གཅིག་སྤྲད་ཆོག་ཨོ་ཡ། 点点赞，家人们点点赞，点点赞。 热死了，热死了。 谢谢兄弟们，广音家从来关注起接住的卡住你妈了从。家人同步 203 个，མི་བརྒྱ་རེ་བརྒྱ་རེ་གི་关注起接住。家人同步 203 པ་སོང་དེ་ལ་མི་བརྒྱ་རེ་བརྒྱ་རེ་བརྒྱ་རེ་གི་关注。